ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་ད་གཟའ་འཁོར་འདི་གི་ནང་ལོགས་ནས་ད་ང་ཚོ་ད་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཨ་ནི་དོ་སྣང་ཡོད་དེ་ཉིད་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་གཙོ་བོར་གྱུར་པའི་ད་དེ་ལས་གཞན་པ་ཞིག་འོ་དེ་ཚོ་ཚང་མས་ད་འདི་ཚོ་གཟའ་འཁོར་གཅིག་གི་ནང་ལ་ཐེངས་མ་གཅིག་མ་གཏོགས་མེད་ཡིན་སོང་ཙང་། ད་དེ་གི་ཐོག་ལ་རང་རང་སོ་སོ་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཀུན་སློང་གཙང་མ་གཅིག་དང་། ཨ་ནི་སོ་སོ་གི་ཀུན་སློང་དེ་རྒྱ་ཆེན་པོ་གཅིག་ག་ཚོད་ཐུབ་ཐུབ་དེ་འདྲའི་གཅིག་གི་ཐོག་ནས་འདི་ལ་ཡ་ཐོས་པ་དང་བསམ་པ་དང་སྒོམ་པ་བྱས་པ་ཡིན་ན། ཨ་ནི་རང་གཞན་ཚང་མ་ལ་ཡ་ཕན་ཐོགས་སྤུས་དག་པོ་གཅིག་དང་། ཕན་ཐོགས་རྦ་རླབས་ཆེན་པོ་གཅིག་ཡོང་ཡ། འོ་གཙོ་ཆེ་ཤོས་དང་ང་ཚོ་ཆོས་ཟེར་ཡ་དེ་གཙོ་བོ་དེ་སོ་སོ་གི་བསམ་བློ་གི་ཐོག་ནས་བྱེད་དགོས་ཀྱི་ཡོད་སོང་ཙང་། བྱས་ཙང་ཆོས་སུ་འགྲོ་མི་འགྲོ་དང་། ཆོས་ཡང་དག་པ་ཅིག་ཆགས་མི་ཆགས་དང་། ཆོས་རྒྱ་ཆེ་ཆུང་ཅིག་དེ་འགྲོ་མི་འགྲོ་ཟེར་ཡ་དེ་གཙོ་བོ་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ལ་རག་ལས་ཀྱི་ཡོད་སོང་ཙང་། དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ནས་ད་ང་ཚོ་འགྲོ་ཡ་དེ་ག་རེ་རེད་ཟེར་དུས། རྗེ་བདག་ཉིད་ཆེན་པོས་གསུངས་པའི་བྱང་ཆུབ་ལམ་རིམ་ཆེན་མོ། དེ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱང་བ། དེའི་ནང་ནས་ཀྱང་ད་འཆི་བ་མི་རྟག་པའི་སྐོར་འདི་ལ་མར་ཞུ་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་འདི་ནས་མར་ཅིག་ཞུ་དུས་སྒང་ལ། ད་དེ་ཀ་ནི་ཀའི་སྤྲིངས་ཡིག་ལས་ཟེར་ཡ་དེ། ད་འཆི་བདག་བརྩེ་བ་མེད་པ་ཅན། སྐྱེ་རྩལ་དོན་མེད་གསོད་གྱུར་པ། ད་འཆི་བ་མི་རྟག་པ་ལ་བརྩེ་བ་ཡོད་མ་རེད། ཁོ་ཅིག་འོ་དེ་ནི་ཁ་སང་ནས་ཞུས་ཡིན་པ། ལས་ཀ་ཚར་མ་ཚར་གི་སྐད་ཆ་ཡོད་མ་རེད། རྒན་རྒོན་ཡིན་མིན་གི་སྐད་ཆ་ཡོད་མ་རེད། ལོ་ཆུང་ཆུང་ཡིན་མིན་གི་སྐད་ཆ་ཡོད་མ་རེད། ཁོ་སློབ་སྦྱོང་ཚར་ཡོད་མེད་གི་སྐད་ཆ་ཡོད་མ་རེད། ཨང་ཡ། ཁོ་གཞི་ནས་དེ་ནས་ལས་ཀ་དང་སློབ་སྦྱོང་གཞི་ནས་འགོ་འཛུགས་གི་ཡོད་རེད། ད་ཁོ་ད་ལྟ་ཁོ་ཤི་བཅུག་ཡ་མི་འདུག་ཟེར་ཡ་འདྲ་བོ་དེ་འདྲའི་གི་ཁྱད་པར་ཆེ་གི་མ་རེད། བརྩེ་བ་མེད་པ། སྐྱེ་རྩལ་དོན་མེད་གསོད་གྱུར་པ། ད་དེ་ནི་དཔེ་ཅིག་ད་དོན་དག་ཡོད་མེད་ཚང་མ་དེ་ཁོ་དེ་ནི་འཆི་བདག་གིས་དེ་ནི་ཁྲིད་འགྲོ་གི་རེད། གསོད་པ་མངོན་དུ་འོང་བཞིན་དུ། ད་ང་རང་ཚོ་ལ་ཡ་དེ་ནི་དཔེ་འཆི་བ་མི་རྟག་པ་མངོན་སུམ་དུ་དཔེ་ཡོང་ཡ་ངེས་པ་ཅིག་དང་ཡོང་བཞིན་པ་ཅིག་ཡིན་པ་གང་ཞིག་ལ་མཁས་པ་སུ་ཞིག་བག་སྐྱོང་སྐྱོ། ད་དངོས་གནས་དྲང་ནས་སོ་སོ་ཅིག་བསམ་བློ་བཏང་རྒྱུ་ཡོད་མཁན་ཅིག་ཡིན་པ་ཡིན་ན་ལྷོད་ལྷོད་བྱས་ནས་ག་འདྲ་བྱས་ནས་བསྡད་ཐུབ་ཀྱི་རེད། སོ་སོ་ཅིག་འཆི་བ་མི་རྟག་པ་མ་སླེབས་པའི་སྔོན་ལ་ཡ་ཅིག་གྲ་སྒྲིག་འདྲ་བོ་དེ་ཆ་ཚང་ཅིག་དཔེར་ན་ང་རང་ཚོ་རྡོ་རྗེ་གདན་འདྲ་བོ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་སྔོན་ལ་ཡ་གྲ་སྒྲིག་ཉི་མ་མང་པོ་སྔོན་ནས་གྲ་སྒྲིག་མང་པོ་བྱེད་ཀྱི་འདུག་དེ་ཡིན་པ་ཡིན་ན་ད་སྐྱེ་བ་ཕྱི་མ་ལ་འགྲོ་ཡ་ལ་དེ་ད་དེ་ལས་ཀྱང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་དོན་དག་དེ་རེད། དེ་ལ་དཔའ་ཆེན་བཟོད་མེད་དེས། ད་དཔའ་ཆེན་བཟོད་པ་མེད་པ་དེ་འཆི་བ་མི་རྟག་པ་དེ། མདའ་ནི་མི་བཟོད་འཆོར་མེད་པ། འོ་ཁོ་འཆི་བདག་གི་མདའ་དེ་ནི་འཕངས་ཡོང་དུས་སྒང་ལ་སུ་ལ་ཕོག་པ་ཡིན་ན། དེ་ཕོག་ས་གང་ཕོག་ས་དེ་བསད་ཡོང་གི་རེད། ང་དེ། དོན་དག་སུ་འཆི་བ་མི་རྟག་པའི་དེ་ནི་ག་དུས་ལོ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། འཆི་བ་མི་རྟག་པ་སླེབས་འོང་དུས་སྒང་ལ་གཟུར་ཐབས་ཡོད་མ་རེད་ཟེར་ཏེ། དེ་ནི་ཇི་སྲིད་མ་འཕངས་པ། དེ་སྲིད་བདག་གིས་དོན་ལ་འབད། བྱས་ཙང་འཆི་བ་མི་རྟག་པ་མ་སླེབས་པའི་བར་རིགས་དེ་ལ་ཡང་རང་རང་སོ་སོ་གི་དངོས་གནས་དྲང་ནས་ཅིག་ཚེ་འདི་དང་ཕྱི་མ་ཚང་མ་གི་ཅིག་དོན་དག་དང་སྤུས་དག་པོ་ཅིག་ཡོང་ཡ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་གསུངས། ཞེས་གསུངས་པ་ལྟར་བསམ་མོ། ད་དེ་ནས། ད་ང་ཚོ་འདི་རེད་ད། དེ་ཡན་ཆོད་དུ་ཁ་སང་སྔ་མ་ནས་འགྲོ་ཟེར། ད་འདི་ནས་གཉིས་པ་ནམ་འཆི་ངེས་མེད་བསམ་པ་ཟེར་དེ་རེད་ད། ད་ཁ་སང་ག་རེ་རེད། ངེས་པར་འཆི་བ་བསམ་པ། རྩ་བ་གསུམ་གྱི་ནང་ནས་ངེས་པར་འཆི་བ་བསམ་པ་ཟེར་དེ་འགྲོ་རེད། ད་གཉིས་པ་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་རེད། ད་ནམ་འཆི་ལ་ངེས་མེད་བསམ་པ་དེ་ག་རེ་གསུང་གི་འདུག་དེ་རིང་ཕན་ཆད་100ཚུན་ཆད་ལ་འཆི་བ་འོང་བར་ངེས་ཤིང་། ད་དེ་རིང་ཉི་མ་དེ་རིང་ཕན་ཆད་ལོ་100ཚུན་ཆད་དེའི་བར་རིགས་དེ་ལ་སོ་སོ་ལ་འཆི་བ་འོང་ངེས་པ་རེད། ད་ད་ག་རང་རེད། དཔེར་ན་ང་རང་ཚོ་2021། ཁ་སང་སྔོན་མ་ང་ཚོ་འཛིན་གྲྭ་ཁྲིད་པའི་སྐབས་ལ་ཡང་ད་2020ལོ་དེ་འདྲ་ཞིག་ད་2021གི་ལོ་ཟིན་ནས་ད་ཉི་མ་ག་ཚོད་འགྲོ་ཚར་རེད། ད་ཉི་མ་དེ་ནས་ཟླ་བ་དང་པོ་གི་དེ་རིང་ཏ་རིག་ག་ཚོད་རེད། 11བྱས་ཏེ་ཉི་མ་11ཐམ་པ་འགྲོ་ཚར་རེད་ད། དེ་འདྲ་ཅིག་ད་ང་ཚོ་པས་དེ་དང་མཉམ་དུ་ང་རང་ཚོ་མི་ཚེ་དེ་ཡང་རྫོགས་འགྲོ་གི། འཆི་བ་ལ་ཉེ་འགྲོ་གི་རེད་དེ། འོ་དེ་ད་འདི་ནང་ལ་འདི་དེ་རིང་ཕན་ཆད་100ཚུན་ཆད་ལ་འཆི་བ་འོང་བར་ངེས་ཤིང་། ད་འོང་ངེས་པ་རེད། དེའི་བར་གྱི་ཞག་གང་ལ་འོང་མ་ངེས་པས། དེ་རིང་ལྟ་བུ་ལ་འཆི་མི་འཆི་གང་དུའང་ཐག་མི་ཆོད་མོད། འོ་དེ་རེད། ད་དེ་རིང་ནས་བརྩིས་པའི་ལོ་100ཚུན་ཆད་དེའི་བར་རིགས་དེ་ལ་ང་ཚོ་འཆི་ངེས་པ་རེད། འཆི་བ་མི་རྟག་པ་འོང་ངེས་པ་རེད། ཡིན་ན་ཡང་ཉི་མ་ག་དུས་སླེབས་ཡོང་། དོ་དགོང་སླེབས་ཡོང་ན་སང་ཉིན་སླེབས་ཡོང་ན་ད་ཟླ་བ་རྗེས་མ་སླེབས་ཡོང་ན་ལོ་རྗེས་མ་སླེབས་ཡོང་ན་ག་དུས་སླེབས་ཡོང་མ་ཆ་ཡོད་མ་རེད། འདི་དེའི་བར་གྱི་ཞག་ལ་དབང་མ་ངེས་པས། ག་བ་ལ་དབང་མ་ངེས་པས། དེ་རིང་ལྟ་བུ་ལ་འཆི་མི་འཆི་གང་དུ་གང་ཐག་མི་ཆོད། ད་དེ་རིང་དོ་དགོང་རང་ད་ལྟ་རང་ང་ཚོ་ཤི་མི་ཤི་གི་ཐག་ཆོད་ཁྱོན་སུ་གང་གིས་བྱེད་ཐུབ་མ་རེད། འོན་ཀྱང་བློས་ཨ་ནི་འཆི་བའི་ཕྱོགས་བཟུང་ནས། དེ་རིང་འཆི་སྙམ་པའི་བློ་སྐྱེ་དགོས་ཏེ། འོ་དེ། ག་དུས་ཡོང་ཧ་གོ་གི་མ་རེད། ཡིན་ན་རང་རང་སོ་སོ་བསམ་བློ་བཏང་ཕྱོགས་དེ་གར་འཆི་བའི་ཕྱོགས་ལ་ཡང་བསམ་བློ་མང་ཙམ་བཏང་དགོས་རེད། མི་འཆི་བའི་ཕྱོགས་ལ་ཡང་བསམ་བློ་ཉུང་ཙམ་བྱེད་དགོས་ཀྱི་ཡོད་རེད། ཁ་ཤས་ཁ་ཤས་དེ་འདྲ་རེད་བ། མོ་ཡིན་ན་ཅིག་ད་རྩིས་དེ་འདྲ་བརྒྱབ་ནས་ང་དེ་འདྲ་ལོ་གཅིག་གཅིག་གཅིག་ལ་བསྡད་གི་རེད་ཟེར་ན་ང་ལ་དེ་འདྲ་བཤད་མྱོང་། དེ་འདྲ་ཅིག་ལབ་མྱོང་འདུག་དེ་སུ་གང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཁྱེད་རང་འདི་ཤི་གི་རེད་འདི་ཤི་གི་མ་རེད་ཟེར་ནས་དེ་ནས་གསུངས་མི་འདུག་ཡ། ནམ་འཆི་ལ་ངེས་མེད་གསུངས་འདུག་མ་གཏོགས། ང་རང་ཚོ་ག་རེ་རེད་ཟེར་ཏེ་ཁོ་ཚེ་གི་སོ་སྔ་མའི་ལས་ཀྱི་འཕངས་པའི་སོ་སོ་ལོ་དཔེར་ན་80ཙམ་ཙམ་ལ་བསྡད་ཡག་གི་ཁོ་ལས་དེ་གི་དེ་འཕངས་ཡོད་པ་ཡིན་ན་ཡང་། དེའི་བར་རིགས་ལ་ཡང་དུས་མིན་གྱི་འཆི་རྐྱེན་མང་པོ་མང་པོ་ཡོད་རེད་པ། འོ་དེ། ང་ཚོ་ཚེ་ལ་ཡང་བར་ཆད་བྱུང་ནས་ཟེར་ནས་དེ་ནས་ཡོང་གི་འདུག་བསྟན་པ། ཁ་སང་དེ་རྒྱུ་མཚན་གཅིག་གི་ནང་ལ་ཨ་ནི། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། འཆི་བའི་རྐྱེན་ཧ་ཅང་མང་པོ་རེད། གསོན་རྐྱེན་ཧ་ཅང་གི་ཉུང་ཉུང་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བའི་ཕྱིར་གསུངས་འདུག་ཁ་སང་། འཆི་རྐྱེན་ཧ་ཅང་གི་ཉུང་ཉུང་རེད། གསོན་རྐྱེན་ཧ་ཅང་གི་མ་རེད། འཆི་རྐྱེན་ཧ་ཅང་གི་མང་པོ་རེད། གསོན་རྐྱེན་ཧ་ཅང་གི་ཉུང་ཉུང་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་འགྲོ་གི་ཡོད་རེད། འགྱུར་བ་མང་པོ་ཡོང་གི་རེད། འོ་དེའི་ཆ་ནས་སོ་སོ་ལ་ནམ་འཆི་ངེས་པ་ཡོད་མ་རེད་ཟེར་ཡ་དེ། འོ་ད་དེ། ད་བློ་གི་སོ་སོ་གི་བསམ་བློ་བཏང་ཕྱོགས་དེ་མི་འཆི་དེ་ནི་འཆི་བའི་ཕྱོགས་ལ་ཡང་བསམ་བློ་མང་ཙམ་བཏང་བ་ཡིན་ན་ཡག་ག་ཡོད་རེད། ཁེ་བཟང་མང་ང་ཡོད་རེད། འོ་དེ། དེ་རིང་མི་འཆི་སྙམ་པ་དང་ཕལ་ཆེར་མི་འཆི་སྙམ་པ་བློ་ཡིས་མི་འཆི་བའི་ཕྱོགས་བཟུང་ན། དེ་རིང་ཡང་ང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། ལོ་རྗེས་མ་ཤི་གི་མ་རེད་བསམ་མི་འཆི་བའི་ཕྱོགས་དེ་ལ་བསམ་བློ་མང་པོ་བཏང་པ་ཡིན་ན། ཚེ་འདིར་སྡོད་པའི་གྲབས་བྱས་ནས་ད་སོ་སོ་ཚེ་འདི་ལ་ཡང་དེ་ནས་སྡོད་ཡག་གི་གྲ་སྒྲིག་རྐྱང་རྐྱང་བྱེད་ཀྱི་རེད་མ་གཏོགས། འཇིག་རྟེན་ཕྱི་མ་གི་དེ་ནས་བཀོད་སྒྲིག་དེ་བྱེད་ཀྱི་མ་རེད། གྲབས་བྱེད་བྱས་ནས་འཇིག་རྟེན་ཕྱི་མའི་གྲབས་བྱེད་པ་མི་འོང་བས། བྱས་ཙང་སོ་སོ་མི་འཆི་བའི་ཕྱོགས་དེ་ལ་བསམ་བློ་མང་ཙམ་བཏང་ནས་ད་ལྟ་ཤི་གི་མ་རེད་ཤི་གི་མ་རེད་ཤི་གི་མ་རེད། ང་ལུས་པོ་བདེ་པོ་ཡིན། ང་ལ་ན་ཚ་མེད། ང་ལ་དཔལ་འབྱོར་ཡག་པོ་ཡོད། སྨན་བཅོས་ཀྱི་མཐུན་རྐྱེན་ཡག་པོ་ཡོད། དེའི་རྒྱུ་མཚན་རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོ་ཨ་ནི་དེ་ནས་ག་རེ་ཟེར་རིགས་ལམ་པ་དེ་ཚོ་ལ་ཡིན་ན་རྟགས་དེ་ལ་ཡང་ལྷག་ལྡན་གྱི་གཏན་ཚིགས་ཟེར་འགྲོ་དང་མ་ངེས་པའི་གཏན་ཚིགས་ཟེར་དེ་འདྲ་ཡོད་རེད། འོ་འདི་ཚོ་དེ་ནི་མ་ངེས་པའི་གཏན་ཚིགས་ཆགས་འགྲོ་གི་ཡོད་རེད། འོ་སོ་སོ་དེ་ནི་ད་ལྟ་ཡང་འཆི་གི་མ་རེད། མི་འཆི་བའི་རྒྱུ་མཚན་ག་རེ། ང་ལ་དེ་ན་ཚ་ཁྱོན་ནས་མེད། ཡང་མི་འཆི་བའི་རྒྱུ་མཚན་འདི་ལ་ག་རེ་གོ་དགོས་རེད། ང་ལ་དཔལ་འབྱོར་དང་མཐུན་རྐྱེན་ཡག་པོ་ཡོད། སྨན་བཅོས་ཡག་པོ་ཡོད་ལབ་དེ་མ་ངེས་པའི་གཏན་ཚིགས་ཆགས་འགྲོ་གི་ཡོད་རེད་མ་གཏོགས་རྟགས་ཡང་དག་ཆགས་ཀྱི་ཡོད་མ། རྒྱུ་མཚན་ཡང་དག་ཆགས་ཀྱི་ཡོད་མ་རེད། འོ། དེ་འདྲ་བྱས་ནས་སོ་སོ་ཅིག་ད་ལྟ་ཡང་འཆི་གི་མ་རེད་འཆི་གི་མ་རེད་བསམ་པ་འགྲོ་གི་བསམ་བློ་དེ་ཕྱོགས་དུ་མང་མང་ཙམ་དེ་འདྲ་བྱས་པ་ཡིན། ཚེ་འདི་གི་དོན་དག་རྐྱང་རྐྱང་མ་གཏོགས་འཇིག་རྟེན་ཕྱི་མ་གི་དོན་དག་ལ་བསམ་བློ་འཁོར་གི་མ་རེད། ད་དེ་མ་འཁོར་ན་ག་རེ་ཡོད་རེད་ཟེར་ཏེ། འཇིག་རྟེན་ཕྱི་མ་ཟེར་ཡ་དེ་ཡོད་ངེས་པ་ཅིག་དང་དེ་ལ་ང་ཚོ་འགྲོ་དགོས་ངེས་ཅན་རེད་ཚར་རེད། དེ་འདྲ་ཅིག་ཡིན་ས་རེད་བཟུང་སྟེ་ད་ང་ཚོ་ཕྱི་མ་འགྲོ་མཁན་དེ་ང་རེད་མ་གཏོགས་གང་ཟག་གཞན་པ་ཅིག་ཆགས་འགྲོ་གི་ཡོད་མ་རེད། ང་ཚོ་ད་ལྟ་གང་ཟག་དང་གཞན་དག་འཇིག་རྟེན་ཕྱི་མ་ལ་འགྲོ་མཁན་དེ་ལོགས་ཀ་དཔེ་དེ་གང་སོ་སོ་ལས་ལོགས་སུ་མི་གཞན་དག་ཅིག་ཡིན་པ་ཡིན་ན་དེ་གི་དོན་དག་ལ་བསམ་བློ་མ་བཏང་བ་ཡིན་ན་ཨོ་ཙི་རེད་བ། ཡིན་ན་ཡང་ད་ལྟ་ཡོད་མཁན་དེ་ང་ལོ་80ཕྱིན་པ་དེ་ང་རེད། ང་ཤི་ཁ་ལ་མོ་དེ་ཡང་ང་རེད། འཆི་ནས་བར་དོ་ལ་འགྲོ་མཁན་དེ་ཡང་ང་རེད། བར་དོ་ནས་ཡར་སྐྱེ་སྲིད་ལ་སྐྱེ་བ་ལེན་མཁན་དེ་ཡང་ང་རེད། འཇིག་རྟེན་ཕྱི་མ་ལ་སྐྱེ་གནས་བཟང་པོ་ག་འདྲ་ཅིག་ལེན་པ་ཡིན་ན་དོན་དག་ངའི་རྒྱུན་ཕྱི་མ་དེ་ང་ཆགས་འགྲོ་གི་ཡོད་རེད་བ། དེའི་གི་སྡུག་བསྔལ་ག་ཚོད་ཅིག་མྱོང་ན་ཡང་ངས་མྱོང་། དེ་ལ་བདེ་བ་ག་ཚོད་ཅིག་ཡོང་པ་ཡིན་ན་ང་ལ་ཡོང་གི་ཡོད་རེད་དེ། དེ་ཡིན་མིན་ཡིན་མིན་ཡིན་ད་ང་ཚོ་རྒྱུན་སྔ་མ་ལ་ཡར་བསམ་བློ་བཏང་པ་ཡིན། ང་ལོ་10 15 20 ད་དེ་འདྲ་གི་སྐབས་ཀྱི་དཀའ་ངལ་དེ་ཚོ་ཚང་མ་ངས་མྱོང་ནས་ཡོང་ཡོད་རེད་བ། ད་དེ་གི་སྐབས་ཀྱི་དེ་འདྲ་ད་ལྟ་ང་ལོ་50དེ་འདྲ་ལ་ཡར་སླེབས་ཚར་རེད། དེ་གི་སྐབས་ཀྱི་དེ་ནས་སྡུག་བསྔལ་གང་མྱོང་པ་ཡིན་ན་ངས་མྱོང་དགོས་ཀྱི་འདུག་འོ་ད་དེ་འདྲ་གི་བསམ་བློ་བཏང་དགོས་རེད། གང་ཟག་རྒྱུན་གཅིག་པ་ལ་བསམ་བློ་བཏང་དགོས་རེད། སྔ་མ་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་ཅིག་གི་ནང་ལ་དེ་འདྲ་གསུངས་འདུག་ང་ཚོ་སྐྱེ་བ་སྔ་ཕྱི་ཟེར་བ་ཅིག་ནང་པའི་གཞུང་གི་ནང་ལ་ད་ནང་པའི་གཞུང་ཙམ་མ་རེད། ཕྱི་ནང་གི་ཕལ་ཆེར་ཐུན་མོང་བ་འདྲ་བོ་ཅིག་རེད། ད་རྒྱང་འཕེན་ཟེར་བ་ཅིག་ཡོད་རེད། རྒྱང་འཕེན་མ་གཏོགས་པའི་གཞན་ཕྱི་ནང་ཚང་མའི་སྐྱེ་བ་སྔ་ཕྱི་ཟེར་བ་གི་སྐོར་དུ་ གསུང་གི་ཡོད་རེད། སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་རེད་ད། སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་སོང་ཙང་། ད་རྒྱལ་བ་རིན་པོ་ཆེ་དེ་གསུངས་འདུག་ད་ང་ཚོ་སྐྱེ་བ་ཕྱི་འདི་འདྲ་བྱས་ནས་སྐྱེ་བ་སྔ་ཕྱི་ཁས་ལེན་པ་དང་མ་ལེན་པ་བྱས་ན། སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་པ་ཡིན་ན་ཁེ་བཟང་ཆེ་བ་གྱོང་མེད་པ་ཅིག་ཡོང་གི་རེད། ག་རེ་བྱས་རེད་གསུངས་པ་ཡིན་ན། སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་སོ་སོ་བསམ་བློ་རྐྱང་རྐྱང་བཏང་ནས་དེའི་མགོ་ལ་མགོ་འཁོར་ནས་བསྡད། ད་ནམ་ཞིག་གི་ཚེ་ན་སྐྱེ་བ་ཕྱི་མ་ཟེར་བ་ཅིག་ཡོད་སོང་པ་ཡིན་ན། ད་དཔེ་གསལ་རེད། ག་རེ་རེད་ཟེར་དུས་སོ་སོ་སྐྱེ་བ་ཕྱི་མའི་དོན་དག་ལ་སྐད་སྐུལ་ཅིག་མ་བྱས་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་སྐྱེ་བ་ཕྱི་མ་ལ་འགྲོ་འོང་དུས་གང་ལ་ད་སྡུག་བསྔལ་མྱོང་མཁན་དེ་སོ་སོ་ཡིན་སོང་། ཁྱེད་རང་གི་གྱོང་ཚང་མ་དེ་སོ་སོ་གི་རག་གི་ཡོད་རེད་གསུང་དགོས་རེད་མ་གཏོགས། སྐྱེ་བ་སྔ་ཕྱི་ཁས་མ་ལེན་པ་ཡིན་ན་སྟོན་པ་དེ་ཚོ་གི་ཆོས་ལུགས་ཀྱི་སྟོན་པ་མི་འདྲ་བ་དེ་ཚོ་གི་གྱོང་རག་འགྲོ་གི་ཡོད་རེད་ཟེར་དགོས་མ་རེད། ཆོས་ལུགས་པའི་གྱོང་རག་འགྲོ་གི་ཡོད་རེད་ཟེར་དགོས་མ་རེད། དོན་དག་གྱོང་དེ་སོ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 ་གི་རག་འགྲོ་གི་ཡོད་རེད་གསུང་དགོས་རེད། འོ་དེ། ད་སྐྱེ་བ་དེ་ནི་སྔ་ཕྱི་ཡོད་དང་མེད་ཀྱི་ཐོག་ནས་སོ་སོ་མེད་པའི་ཕྱོགས་སོང་ན་གྱོང་འདི་མང་ང་རག་གི་རེད། ཡོད་པའི་ཕྱོགས་དུ་སོང་པ་ཡིན་ན་གལ་སྲིད་ཉི་མས་མེད་པ་ཡིན་ན་གྱོང་རག་འགྲོ་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་སྐྱེ་བ་ཕྱི་མ་ཡོད་པའི་དབང་དུ་བྱས་ནས་སོ་སོ་དེ་ཡོད་པ་ལ་བསམ་བློ་བཏང་ནས་གྲ་སྒྲིག་མང་པོ་བྱས་པ་ཡིན་ན། ཁོ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་སོ་སོ་རང་རང་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བསྟེན་སྟངས་དེ་ཡ་རབས་ཅིག་དང་ཡག་པོ་ཅིག་དང་ཁོ་ལས་འབྲས་དང་མཐུན་པ་ཅིག་གི་ཐོག་ནས་བྱ་བ་དེ་གང་ཐུབ་ཐུབ་བྱེད་ཀྱི་རེད་བ། དེ་བྱེད་དུས་གང་ལ་ཡང་མིའི་སྤྱི་ཚོགས་ནང་ལ་བསྡད་ནས་བྱ་བ་བཟང་པོ་དེ་འདྲ་ག་རེ་བྱེད་མཁན་ག་ཚོད་མང་པོ་ཡོད་པ་དེ་ཚོ་གི་སྤྱི་ཚོགས་དུ་སྐྱིད་པོ་ཡོད་རེད་བ། འོ་དེ་སོང་ངོ་། སྐྱེ་བ་ཅིག་ཁོ་སྔ་ཕྱི་ཡོད་པ་སོ་སོ་ཏག་ཏག་ཅིག་དེ་དེ་ཙམ་དུ་མ་ཚད་པའི་རྒྱུ་མཚན་གཅིག་དེ་སོང་། རྒྱུ་མཚན་གཅིག་ག་རེ་གསུང་གི་འདུག་ཟེར་དུས་གང་ལ། སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་གི་ཟེར་བ་ནང་བཞིན་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན། ཆོས་ལུགས་ཀྱི་སྟོན་པ་མང་ཆེ་བ་དེ་གི་སྐྱེ་བ་སྔ་ཕྱི་ཡོད་པ་གསུང་གི་ཡོད་རེད། བདག་ཅག་གི་སྟོན་པ་ང་ཚོ་ནང་པ་ཡིན་པ་ཡིན་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་དེ་ནི་རྒྱ་གར་གྱི་མཁས་པ་མགོན་པོ་ཀླུ་སྒྲུབ་ད་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་གི་དེ་ནི་པཎ་གྲུབ་17་ཟེར་ཡ་ལ་སོགས་པ་དང་། ད་ག་ནང་བཞིན་ང་ཚོ་བོད་ཀྱི་དེ་ནི་དཔེ་ད་རིས་སུ་མ་ཆད་པའི་དེ་ནི་བླ་མ་སྐྱེས་ཆེན་དམ་པ་ཚོ་ཚང་མ་གི་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་ཐོག་ནས་དེ་ནི་དཔེ་ཁྱོན་ནས་ཁོང་རང་ཚོ་གི་དེའི་གི་དོན་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ཉམས་མྱོང་གི་ཐོག་ནས་གྲུབ། དེ་འདྲ་ཅིག་གི་ཐོག་ནས་གཏན་ལ་ཕབ་ནས་འདི་འདྲ་བྱས་ནས་གཞུང་ཆེན་པོ་འདི་འདྲ་དེ་ཚོ་ང་ཚོ་ལ་ཡང་ལྟ་ཆོག་ཆོག་དང་འདི་འདྲ་བྱས་ནས་ད་ག་ཙམ་དུ་བྲིས་བཞག་རྒྱུ་མ་རེད། ང་ཚོ་དེ་རིང་སང་ཉིན་ཅིག་རྩོམ་འདི་འདྲ་འདྲ་མི་འདྲ་དང་ཅིག་ཚོད་ཚོད་ཀྱི་ཐོག་ནས་འདྲ་མི་འདྲ་ཅིག་དེ་འདྲ་བྲིས་གི་འདུག་དེ་ཚོ་ཡིན་ན་ཚོད་ཚོད་རེད་ཟེར་ཡ་དང་། འདི་ཚོ་གི་སྐོར་དུ་ག་རེ་ཟེར་བླ་མ་འདི་ཚོ་གི་རང་རང་སོ་སོ་གི་དང་པོ་དེ་དང་དེ་ལ་སློབ་སྦྱོང་བྱས་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་རང་རང་སོ་སོ་གི་དེ་ཉམས་མྱོང་ལ་ཡང་ཆ་ཚང་དུ་ཚད་མས་གྲུབ་ནས། དེ་ཚོ་ཚང་མ་དེ་ཇི་མ་ཇི་བཞིན་དུ་ཡོད་པ་རང་རང་སོ་སོ་གི་མཁྱེན་པའི་ཐོག་ནས་ཉམས་མྱོང་དེ་འདི་གང་ལ་ཡང་མ་གསུང་གི་ཡོད་རེད། དེ་ཡིན་དུས་གང་ལ་ནང་པའི་གཞུང་དུ་ཐུན་མོང་མ་ཡིན་པའི་གི་འདི་ཚོ་ལ་ལྟ་ན་ང་ཚོ་གི་སེམས་ལ་ཡང་ཕན་པོ་ཡོད་པ་དང་འདི་ཚོ་ཇི་བཞིན་དུ་ཡིན་དགོས་ཡ་དེ་ག་རེ་རེད། དེ་ཚོ་ཚང་མ་དེ་ད་ག་ཚོད་ཨ་དེ་དཀོན་མཆོག་གི་གསུང་རེད་དེ་ད་ག་རང་ཡིན་ཡིད་ཆེས་བྱེད་དགོས་རེད་ཟེར་བ་ཙམ་མ་ཡིན་པ། དངོས་སྟོབས་རིགས་པ་གི་སྟེང་ནས་རྒྱབ་རྟེན་བཅོལ་བའི་ཐོག་ནས། ཁོ་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་གཉིས་ཀྱིས་དབྱེ་བའི་ཐོག་ནས། དེ་ངེས་པ་ཚད་མས་གྲུབ་པའི་ཐོག་ནས་གསུང་གི་ཡོད་རེད་བ། འོ་དེ་འདི་གང་ལ་གཅིག་ག་རེ་གསུངས་ཡོད་རེད་ཟེར། བྱས་ཙང་བདག་ཅག་གི་སྟོན་པ་ནི་དེ་ནི་གི་སྐྱེས་ཆེན་དམ་པ་སྔ་མ་དེ་ཚོ་གི་དེ་ནི་ཡོད་པའི་ཕྱོགས་དེ་འདྲ་གསུངས་ཡོད་སོང་ཙང་། དེ་ཚོ་ལ་ཡིན་ན་ཡང་ང་ཚོ་བསམ་བློ་ཅིག་དེ་ནི་བཏང་དགོས་ཀྱི་ཡོད་རེད། ད་ག་ཙམ་མ་རེད། ནང་པའི་གི་དེ་འདྲ་གི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་དེ་ཚོ་སངས་རྒྱས་ཀྱི་གསུང་ལ་ཡིན་ན་དྲང་དོན་ངེས་དོན། དེ་འདྲ་བྱས་ནས་དགོངས། དེ་སྒྲ་ཇི་བཞིན་པ་མ་རེད། དེ་སྒྲ་ཇི་བཞིན་པ་རེད་ཁས་ལེན་ན་འགྲིག་གི་རེད་ཟེར། དེ་འདྲ་གི་བརྟག་དཔྱད་བྱེད་ཐུབ་མཁན་གྱི་སྤོབས་པ་ཡོད་བསྡད་མཁན་དང་རྣམ་དཔྱོད་ཡོད་བསྡད་མཁན་དེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱས་པ་ཡིན་ན་ངའི་གསུང་ལ་བརྟག་དཔྱད་བྱེད་ཆོག་གི་ཡོད་རེད་ཟེར་ནས་གསུངས་ཡོད། དེ་གསུངས་པ་ནང་བཞིན་དེའི་རྗེས་འཇུག་པ་དེ་ཚོ་ཡིན་པ་ཡིན་ན་ད་ག་རང་རེད་ཡིན་ཆ་བྱས་ནས་ཁྱོན་ནས་བཞུགས་ཀྱི་ཡོད་མ་རེད། དེ་ཚོ་ཡིན་དང་མ་ཡིན་གྱི་དཔེ་གསེར་ང་ཚོ་བསྲེགས་བཅད་བརྡར་བའི་གསེར། དཔེ་གསེར་ལ་བརྟག་དཔྱད་བྱས་ནས་ཉོ་བ་ནང་བཞིན་བྱས་ནས་ཕར་ཕྱོགས་གཞུང་དེ་དང་དེ་ལ་ཡང་དཔེ་ཚིག་དོན་ཚང་མ་ལ་བརྟག་དཔྱད་བྱས། བརྟག་དཔྱད་བྱེད་སྟངས་དེ་ད་ག་ཙམ་མ་རེད། གཞུང་དེ་ཚོ་རྩ་ཚིག་དེ་ཚོ་བློ་འཛིན་བྱས། དེའི་འགྲེལ་བ་དེ་ཚོ་ཡིན་ན་མང་པོ་བློ་འཛིན་བྱས། དེ་ཡིན་ན་འགྲེལ་བ་རྩ་བ་གཅིག་གི་འགྲེལ་བ་ཡིན་ན་འགྲེལ་བ་བརྒྱ་ཕྲག་མང་པོ་ཡོད་རེད། དེ་ཚོ་ཚང་མ་གི་ནང་ལོགས་ལ་ཕན་ཚུན་དེ་ནས་ཞིབ་འཇུག་བྱས་དེ་འདྲ་བྱས་ནས། དེ་འདྲའི་གཅིག་གི་ཐོག་ནས་གཏན་ལ་ཕབ་བཞག་རྒྱུ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་ཁོ་ལས་སླ་བོ་ཅིག་ད་ག་ཚོད་གང་བྱུང་བྱུང་མེད་པ་ཡིན་ན་ཡང་ཅིག་ཚོད་ཚོད་བྱས་ནས་ཡོད་རེད་ཟེར་ནས་དེ་འདྲ་གསུང་རྒྱུ་ཅིག་ཕལ་ཆེར་མ་རེད། དེ་འདྲ་མ་ཡིན་སོང་ཙང་ང་རང་ཚོ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ངེས་པར་དུ་ཡོད་པའི་ཕྱོགས་དང་མེད་པའི་ཕྱོགས་བྱས་པ་ཡིན་ན། ད་ཡོད་པའི་ཕྱོགས་ཁས་ལེན་པ་ཡིན་ན་ཡག་ཡོད་རེད། ཡིན་ན་ཡང་དེ་ཡི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། བླ་མ་ཚོ་གིས་གསུངས་རེད་ཟེར་ནས་དེ་ཡིན་ཆ་བྱེད་དགོས་ཡ་ཡོད་མ་རེད། རང་རང་སོ་སོ་གིས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་གསུངས་རེད། ཡང་ཅིག་ག་རེ་གསུངས་ཡོད་རེད་ཟེར་དུས་གང་། ད་ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་ཡིན་ན་ཡང་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཡོད་རེད། དྲན་པ་མངོན་སུམ་གྱིས་གྲུབ་པ་ཟེར་འགྲོ། མྱོང་བ་མངོན་སུམ་གྱིས་གྲུབ་པ་ཟེར་འགྲོ། ཉེར་ལེན་མངོན་སུམ་གྱིས་གྲུབ་པ་ཟེར་འགྲོ། རིགས་འདྲ་མངོན་སུམ་གྱིས་གྲུབ་པ་ཟེར་འགྲོ། མང་པོ་ཡོད་རེད། དེའི་ནང་ནས་ད་དེ་རིང་སང་ཉིན་ཁ་ཡོད་ལག་ཡོད་ཀྱི་ཚན་རིག་པ་དང་མཐུན་སྣང་གིས་གྲུབ་བསྡད་ཡ་ཅིག་ག་རེ་ཡོང་གི་ཡོད་རེད། སྐྱེ་བ་སྔ་མ་དྲན་དེ་ཉིད་དཔེ་ད་ག་ཙམ་མ་ཡིན་པ་བརྒྱ་ཕྲག་མང་པོ་དེ་འདྲའི་རག་ཡོང་གི་ར་འཕྲོད་ཡོང་གི་ཡོད་རེད། ཁོ་ཚོ་གི་བཤད་པ་ནང་བཞིན་བྱས་ནས་ཞིབ་འཇུག་བྱེད་ས་འགྲོ། ཞིབ་འཇུག་བྱེད་ས་འགྲོ་ནས་ཁོ་རང་གི་ཅིག་ཅ་ལག་སེམས་ཤོར་འདི་འདྲ་བྱས་ནས་ས་ཆ་དང་དཔེ་ཕར་ཞོག་ཅིག་སོ་སོ་ཅིག་ག་རེ་ཟེར་མི་གི་སེམས་སྐྱོ་འགྲོ་ཡིན་པ་ན་དེ་བསད་ཡག་གི་ཅ་ལག་འདི་འདྲ་ཅིག་དེ་ས་ཆ་འདི་འདྲ་ཅིག་ལ་སྦས་ཡོད་རེད། དེ་འདྲ་དེ་འདྲ་སོང་ཚང་མ་བཤད་ས་འགྲོ། བཤད་ནས་ཕ་གི་ལ་ས་ཆ་དེ་ཚོ་སྔོག་ས་འགྲོ། དེ་འདྲ་བྱུང་ཚང་མ་དེ་དཔེ་ར་ཐུག་ནས་ངོ་འཕྲོད་ནས་དེ་འདྲ་མང་པོ་མང་པོ་རེད་དེ། གཅིག་མ་རེད་གཉིས་མ་རེད། དེ་ཡང་ཁ་ཤས་ཀྱིས་འདི་ཚོ་ཆོས་ཁས་ལེན་མཁན་རྐྱང་རྐྱང་ཆོས་མེད་མཁན་ཚོ་དེ་འདྲ་མ་རེད། ཆོས་ཁས་ལེན་མཁན་མི་ལེན་མཁན་ལུང་པ་ཚོ་བརྒྱ་ཕྲག་མང་པོ་ནང་ལ་དེ་འདྲ་མང་པོ་བཏོན་ཚར་རེད། ད་དེ་ཚོ་ཡ་གཅིག་གཉིས་ཅིག་བྱུང་ན་དེ་ཚོ་ཡང་ད་སྟེས་དབང་དང་ཅིག་དེ་འདྲ་གི་ཅིག་ཁྱད་མཚར་འདྲ་བོ་ཡང་ཅིག་སོ་སོ་ཅིག་དཔེར་ན་ང་ཚོ་ཡིན་ན་པར་རི་པར་རི་རྨི་ལམ་ནང་ལ་དེ་འདྲ་ཡོང་གི་འདུག་རྨི་ལམ་ནང་ལ་ཡོང་ཡ་དཔེ་ཇི་བཞིན་དུ་དཔེ་ཁྱོན་ནས་སོ་སོ་གི་རྨི་ལམ་ནང་ལ་ཡོང་བ་དེ་དང་དེ་སང་ཉིན་དེ་བྱུང་བ་དེ་དཔེ་ཏག་ཏག་ར་འཕྲོད་ཡ་དེ་འདྲ་མང་པོ། སོ་སོ་ལ་ཡིན་ན་དེ་འདྲ་མང་པོ་བྱུང་མྱོང་། འོ་དེ་འདྲ་བྱུང་གི་ཡོད་རེད། ད་དེ་འདྲ་ཡང་པར་རི་པར་རི་དེ་འདྲ་གི་ཅིག་ཁོ་ག་རེ་ཟེར་ཅིག་ར་ཐུག་ཡ་འདྲ་བོ་དེ་འདྲ་དེ་འདྲ་ཅིག་བྱུང་སྲིད་གི་རེད། ཡིན་ན་ཡང་དེ་དེ་འདྲ་ཅིག་མ་ཡིན་པ། མི་གཅིག་ལ་དེ་འདྲ་བྱུང་བ་མ་ཡིན་པ། མི་མང་པོ་དེ་ཡང་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་དེ་འདྲ་བྱུང་ཚར་དུས་སྒང་ལ། དེ་གཅིག་རྫུན་མ་རེད་ལབ་ན་འགྲིག་གི་རེད། གཉིས་རྫུན་མ་རེད་ལབ་ན་འགྲིག་གི་རེད། ཚང་མ་དེ་རྫུན་མ་རེད་ལབ་དགོས་ན་ལབ་ཐུབ་ས་རེད་ཐུབ་ས་མ་རེད། ཁོ་ཚོ་གི་བཤད་པ་ནང་བཞིན་དུ་ཕ་གི་དེ་ནས་བརྟག་དཔྱད་བྱས་ནས་ཕ་གི་ལ་དེ་ནས་ར་ཐུག་ཚང་མ་དེ་བྱས་ཡོང་དགོས་རེད་དེ། ད་དེ་འདྲ་ཡིན་པ་ཡིན་ན་ཁོ་ཚོ་ལ་སྐྱེ་བ་སྔ་མ་ཡོད་པ་ཡིན་ན། ཁོ་ཚོ་ཤི་ནས་དཔེ་དེ་ག་རྩ་མེད་མ་འགྲོ་བ་བྱས་ནས་མར་མེ་ཤི་བ་ནང་བཞིན་གྱི་དཔེ་རྒྱུན་ཆད་མ་ཆད་པ་བྱས་ནས་དེ་འདྲ་གི་ཕྱི་མ་ལ་རིགས་འདྲ་ཕྱི་མ་མཚམས་སྦྱར་ནས་ད་ལྟ་གི་དེ་འདྲའི་སྐྱེ་བ་ཅིག་དེ་འདྲ་ལེན་ཡོད་པ་ཡིན་ན། ད་ང་ཚོ་ལ་སྐྱེ་བ་ཕྱི་མ་མེད་པའི་སྐྱེ་བ་སྔ་མ་མེད་པའི་རྒྱུ་མཚན་ཡོད་མ་རེད། སྐྱེ་བ་སྔ་མ་ཡོད་སོང་ན་སྐྱེ་བ་ཕྱི་མ་འུ་མེད་ཀྱི་གྲུབ་ཡོང་གི་རེད་དེ། འོ་དེ་འདྲ་ཅིག་ཡིན་སོང་ཙང་ད་མདོར་བསྡུས་བཞག་པ་ཡིན་ན་ང་ཚོ་སྐྱེ་བ་སྔ་ཕྱི་གི་སྐོར་ལ་ཡང་དེ་འདྲ་གི་སོ་སོ་རང་རང་སོ་སོའི་རིག་པ་དེའི་ནང་ནས་ཀྱང་རྣམ་པ་ཚོ་ཡང་དོ་སྣང་ཡོད་མཁན་ཡིན་པ་ཡིན་ན་གཙོ་བོ་ག་རེ་བལྟ་དགོས་རེད་ཟེར་ན་རྣམ་འགྲེལ་ལེའུ་2་པ་དེ་ངེས་པར་དུ་བལྟ་དགོས་ཀྱི་རེད། དེ་ལ་སློབ་སྦྱོང་བྱེད་དགོས་རེད། དེའི་ནང་ལ་སྐྱེ་བ་སྔ་ཕྱི་དེ་ནི་འོ་རིགས་པའི་ཐོག་ནས་དེ་ནི་སྒྲུབ་དགོས། བདེན་བཞིའི་ཐོག་འོ་དེ་འདྲ་ཅིག་གསུངས་འོང་དུས་སྒང་ལ་ད་དེ་ཚོ་གི་སྐོར་ནས་འོ་དེ་ནི་དཔེ་ང་ཚོ་སྒྲུབ་བྱེད་ཐུགས་རྗེ་གོམས་ལས་འདས། སངས་རྒྱས་བཅོམ་ལྡན་འདས་ཟེར་དེ་དེ་གི་གོ་འཕང་དེ་ག་འདྲ་ཅིག་ཏུ་སྙིང་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་བྱུང་བ་རེད། སྙིང་རྗེ་ཆེན་པོ་དེ་སྐྱེ་བ་དུ་མ་གོམས་པ་ལ་བརྟེན་ནས་བྱུང་བ་རེད། ད་སྙིང་རྗེ་ཆེན་པོ་སྐྱེ་བ་དུ་མ་ལ་གོམས་པ་ཡོད་མ་རེད། ཨ་ནི་དེ་འདྲ་གི་ཡང་ལོག་རྟོག་བྱུང་མཁན་དེ་འདྲ་སྙིང་རྗེ་ཆེན་པོ་སྐྱེ་བ་དུ་མ་གོམས་པ་ཡོད་མ་རེད། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་དུས་སྒང་འོ་དེ་འདྲ་གི་གླེང་གཞི་འདྲ་བོ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་དེ་ནས་སྐྱེ་བ་སྔ་ཕྱི་དཔེ་རིགས་པས་སྒྲུབ་འོང་དགོས་རེད་བ། འོ་ད་དེ་འདྲ་རེད། ད་ང་ཚོ་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲ་བཏང་དགོས། ད་རང་རང་སོ་སོ་རང་རང་སོ་སོ་སྐུ་གཟུགས་དོག་པོ་ཅིག་ལ་ཡར་འཛུལ་ནས་དེ་འདྲ་བསྡད་བསྡད་ཡ་མེད་རེད། གི་ཅིག་མ་བསྡད་ཚེ་དེ་ཚོ་ལ་ག་འདྲ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན་བསམ་པ་འདྲ་བོ་ཅིག་ཨ་ནི་མི་ལ་སྐད་ཆ་དྲི་ས་ཡོད་རེད། སྐད་ཆ་དྲིས་དེ་འདྲ་བྱས་པ་ཡིན་ན་ང་རང་རང་སོ་སོ་གི་དེ་ནས་ཨ་ལས་བསམ་པ་འདྲ་བོ་ཅིག་ཡོང་གི་རེད་བ། འོ་ད་དེ་ཚོ་ང་ཚོ་ངེས་པར་དུ། དེ་ང་ཚོ་དང་འབྲེལ་བ་མེད་པ་ཅིག་ཡིན་པ་ཡིན་ན་ང་ཚོ་དེ་ལ་ཞིབ་འཇུག་བྱེད་དགོས་མ་རེད། དཔེར་ན་རི་ཡི་རྒྱལ་པོ་རི་རབ་ཟེར་ཡ་འདྲ་བོ་དེ་ཚོ་ཡོད་ན་མེད་ན་དེ་ཙམ་གྱིས་ང་དེ་མེད་ན་ང་ཚོ་གྱོང་རག་འགྲོ་ཡ་ཅིག་ཡོད་མ་རེད། དེ་ཡོད་སོང་ན་ང་ཚོ་ཁེ་བཟང་རག་འགྲོ་ཡ་ཅིག་ག་ཡོད་མ་རེད་དེ། ཁ་ཅིག་རི་ཡི་རྒྱལ་པོ་རི་རབ་མེད་རེད་ལབ་འོང་དུས་སྐབས་བློ་ལ་མ་ཤོང་ཤོང་འདྲ་བོ་དེ་ཅིག་དེ་ཅིག་འདུག་དེ་མ་བདེ་བ་ཅིག་ག་རེ་འདུག་དེ་དེ་ང་ཚོ་བདེ་སྡུག་ལ་དངོས་སུ་འབྲེལ་བ་ཞེ་དྲག་ཅིག་མེད་བ་དེ། ད་འདི་ཚོ་དངོས་གནས་དྲང་གནས་ང་ཚོ་མི་རེ་ངོ་རེ་ལ་འབྲེལ་བ་དེ་ཤུགས་ཆེན་པོ་ཡོད་རེད་ད། རེད་བ། སྐྱེ་བ་ཕྱི་མ་ཟེར་ཡ་དེ་ང་ཚོ་ལ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་སོང་། དེའི་ནང་ནས་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་སོང་པ་ཡིན་ན་ད་ང་ཚོ་ཚང་མ་དེ་དེ་ནས་སྐྱེ་བ་ཕྱི་མ་ལ་འགྲོ་དགོས་མཁན་རྐྱང་རྐྱང་ཆགས་འདུག་འོ། དེ་ནི་གང་ལ་ང་ཚོ་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་དགོས་རེད་མ་གཏོགས་འོ་འབྲེལ་བ་མེད་པ་ཅིག་མ་རེད། དེ་འདྲའི་གི་སྐྱེ་བ་སྔ་ཕྱི་ལ་བསམ་བློ་བཏང་དུས་སོ་སོ་གི་རང་བཞིན་གྱི་བསམ་བློ་དེ་གུ་ཡངས་པོ་ཆགས། ཁ་སང་རྒྱལ་བ་རིན་པོ་ཆེ་གསུངས་སོང་ཡ་དེ་ཁ་སང་དེ་ཀོ་རི་ཡ་གི་དེ་ག་རེ་ཟེར་དེ་གསུང་ཆོས་ནང་ལ་གཅིག་གི་དེ་ནི་ད་དེ་རིང་སང་ཉིན་ད་ལོ་དཔེ་ན་ཚ་དང་ད་དེ་ཚོ་དཔེ་ཧ་ཅང་གི་དེ་འདྲ་བྱུང་འདུག་ད་མི་ཚོ་ཚང་མ་དེ་དཔེ་སྐུ་གཟུགས་དོག་པོ་དང་དེ་འདྲ་གི་ཅིག་བསམ་བློ་དཔེ་ཁྱད་མཚར་ཆགས་ཡོད་རེད། ད་དེ་ཚོ་གི་སྐོར་ལ་ཟེར་དུས་ད་ཞེ་དྲག་ཞེ་དྲག་བྱས་བཞག་ཡ་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། ཁོ། ང་ཚོ་གི་འཛམ་བུ་གླིང་འདི་ཡང་བར་ཙམ་འཇིག་འགྲོ་གི་རེད། བར་ཙམ་འདི་ཡང་འཇིག་འགྲོ་གི་རེད། ཡིན་ན་ཡང་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་དེ་ལ་བཟོ་བཅོས་བྱེད་ཐུབ་དང་ཅིག་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་དེ་ནས་སྔོན་འགོག་བྱེད་ཡ། དེ་རིང་སང་ཉིན་སྨན་པ་དང་དེ་ཚོ་དངོས་གནས་དྲང་གནས་ཧ་སང་ཡ་ད་ལྟ་དེ་ན་ཚ་དང་འདྲ་བོ་ཡིན་པ་ཡིན་ན་དེ་གི་ཐོག་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་རང་ནུས་ཅི་ཡོད་ཀྱི་ཐོག་ནས་ཅིག་འབད་རྩོལ་བྱེད་དགོས་རེད། རྗེས་སུ་ཡི་རང་ཡོད། དེ་འདྲའི་གི་ཐབས་ཤེས་མང་པོ་ཅིག་སོ་སོ་སྔོན་འགོག་དང་ད་དེ་ལ་སོགས་པ་མ་ཡོང་དུས་ན་ཚ་དང་མ་ཕོག་པའི་སྔོན་ལ་ཡང་སོ་སོ་གི་ཅིག་གཟབ་གཟབ་བྱེད་དགོས་ཡ་དང་ཅིག་ག་རེ་ཅིག་བཅོས་ཐབས་དང་ཅིག་དེ་མ་ཡོང་བའི་ཐབས་ལམ་ག་ཚོད་བྱེད་ཀྱི་ཡོད་པ་དེ་བྱེད། གལ་སྲིད་ཉི་མས་དེ་འདྲ་བྱས་ནས་ཡང་ད་ཅིག་བཟོ་བཅོས་བྱེད་ཐུབ་མེད་པ་ཡིན་ན་སེམས་ཁྲལ་བྱས་ནས་ཕན་གི་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར། གལ་སྲིད་བྱེད་ཅི་ཕན། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། འོ་དེ་རེད་ད། བཟོ་བཅོས་བྱེད་ཐབས་ལམ་ལ་འབད་ནས་ཁོ་བཅོས་ཐབས་མེད་པ་ཅིག་ཡིན་པ་ཡིན་ན་ཡང་སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད། ཁོ་བཟོ་བཅོས་བྱེད་ཡག་གི་དཔེ་ཐབས་ལམ་ལ་འབད་ནས་བཟོ་བཅོས་བྱེད་ཐུབ་པ་ཅིག་ཡིན་པ་ཡིན་ན་ད་དེ་ལས་ཀྱང་དཔེ་ཡག་ག་རེད། ཅིག་མ་དགའ་བ་བྱེད་དགོས་ཡོད་མ་རེད། འོ་དེ་འདྲ་ཅིག་ཡོང་སོང་ཙང་ཁོ་རང་བཞིན་གྱི་འབྱུང་བ་ཟེར་ཡ་དེ་འཁྲུགས་པའི་སྟོབས་ཀྱིས་ད་དེ་འདྲའི་འདྲ་མི་འདྲ་ཅིག་མང་པོ་ཅིག་ཡོང་གི་ཡོད་དུས་སྒང་ལ་ཡ་དེ་ཚོ་ལ་ཡ་སེམས་ཁྲལ་འདྲ་བོ་ཅིག་བྱེད་ཡ་ཡོད་མ་རེད། ང་ཚོ་ད་ལྟ་འདི་ལ་ཡ་ཅིག་ཤི་བ་ཡིན་ན་ཡང་སྐྱེ་བ་ཕྱི་མ་ཟེར་ཡ་དེ་ལ་ཡང་འཛམ་གླིང་གཞན་དང་གཞན་དག་ལ་ཡ་སྐྱེ་འགྲོ་གི་རེད། དེ་འདྲ་གི་ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲ་ལ་བསམ་བློ་བཏང་དུས་སྒང་ལ་སོ་སོ་ལོ་བརྒྱ་དེ་ཡང་རིང་འགྲོ་གི་རེད། ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ལ་སོགས་པ་ལ། ད་ལྟ་འདི་གི་སྐབས་ལ་ཡ་ཅིག་དེ་འདྲ་མ་བྱུང་བ་ཡིན་ན་ཅིག་སྐྱེ་བ་ཡང་རྗེས་མ་རྗེས་མ་དེ་ཚོ་ལ་ཡ་སོ་སོ་གི་ཅིག་དེ་འདྲ་ཡོང་ཡ་གི་ད་ལྟ་ནས་ཐབས་ཤེས་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། འོ་དེ་མ་བྱས་ནས་ད་མི་ཚེ་འདི་ལ་མ་བྱུང་ན་ད་མ་བྱུང་རེད་བསམ་པ་འདྲ་བོ་བྱས་ནས་དེ་ནི་དཔེ་ཅིག་སོ་སོ་དཔེ་ཧ་ཅང་གི་སྐུ་གཟུགས་ལྟོགས་ནས་དེ་འདྲ་བྱས་ནས་ཨ་ནི་ཅིག་ཁ་ཤས་ཁ་ཤས་དཔེ་དེ་རང་སྲོག་བཅད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་ཚོ་ད་ཅིག་ཁོ་བསམ་བློ་ཧ་ཅང་གི་སྐུ་གཟུགས་ལྟོགས་པའི་སྐྱོན། འོ་དེ་འདྲ། འོ་དེ་འདྲ་རེད། བསམ་བློ་བཏང་སྟངས་མ་ཤེས་པ་ཡིན་ན་ཕྱིའི་མཐུན་རྐྱེན་དང་དཔེ་ག་ཚོད་དཔེ་ག་ཚོད་ག་ཚོད་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་སོ་སོ་གི་བདེ་སྐྱིད་དེ་རག་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ཀྱི་རྐྱང་རྐྱང་ནས་ཡོང་དགོས་ཡ་དང་ཁོར་ཡུག་དང་ཟ་ཡ་དང་གོན་ཡ་དང་ད་ཅིག་དཔལ་འབྱོར་གྱི་ཐོག་ནས་དེ་ཕུན་སུམ་ཚོགས་པ་ཅིག་ཡོད་པ་ན་སྤུས་དག་པོ་ཅིག་ཡོད་པ་ཡིན་ན་ད་ང་ཚོ་ལ་བདེ་སྐྱིད་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་ཟེར་ནས་ང་ཚོ་རྒྱུགས་བསྡད་ཡོད་རེད། ང་ཚོ་ཚང་མ་དེ་དེ་འདྲ་བྱས་ནས་འཛམ་བུ་གླིང་ཚང་མ་དེ་དེ་འདྲ་བྱས་ནས་རྒྱུགས་བསྡད་ཡོད་རེད། མ་རེད། ནང་གི་བསམ་བློ་བཏང་ཕྱོགས་དེ་འདྲ་ཟེར་ན་འདི་ད་ག་ཟེ་བཤད་བསྡད་རེད། དེ་ནི་ཁ་བདེ་པོ་གི་བཤད་བསྡད་རེད་མ་གཏོགས་དེ་འདྲ་མ་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་དཔལ་འབྱོར་མེད་ན་ག་རེ་སྨན་བཅོས་ག་རེ་བྱེད་ཡ་ད་ཅིག་དེ་བདེན་པ་རེད་དེ། ཡིན་ན་ཡང་དེ་ཡོད་པ་ཙམ་གྱིས་ཡང་དེ་ནི་བདེ་སྐྱིད་མི་རག་པ་དེ་ད་ང་ཚོ་མངོན་སུམ་གྱིས་གྲུབ་བསྡད་ཡོད། དཔེར་ན་ཁ་སང་ཁེ་ཉིན་བར་ཡང་ངའི་དགེ་ཕྲུག་ཅིག་ཡོད་རེད། ཁོ་རང་གིས་ང་ལ་དངོས་སུ་ལབ་སོང་། ཁོ་རང་ཚོ་གི་ལུང་པ་ནང་ལོགས་ལ་ཨི་ཊ་ལི་གི་ཡོང་ནས་གི་ཇི་ལྟར་གི་བྱས་ནས་མི་རྒྱུད་ངོས་ནས་ད་ཨི་ཊ་ལི་ཟེར་ཡག་གི་རྒྱལ་ཁབ་ཅིག་འདུག་དེ་གི་རྒྱལ་ཁབ་གི་ནང་ནས་ཡིན་པ་གང་ཞིག་ཁོ་རང་ཚོ་གི་ལུང་པའི་ནང་ལ་ཡོང་ནས་ད་ལྟ་ཁོ་ཚོ་གི་ལུང་པ་དེ་གི་མི་སེར་ཆགས་ནས། འོ་དེ་འདྲ་བྱས་ནས་བསྡད་བསྡད་ཡོད་མཁན་ཅིག་རེད། ད་ཧ་ཅང་གི་ཁོ་ཁོར་ཡུག་གི་ཆ་ནས་དཔེ་ཁྱོད་ཁོ་གི་དེ་མི་ཚང་ཡོད་ས་གི་དེ་ཁང་པ་གི་ཆ་ནས་ཁོར་ཡུག་གི་ཆ་ནས་ཁོར་ཡུག་ཚོ་ད་དཔེ་ཁོར་ཡུག་ནང་ལོགས་ལ་ཅིག་མར་ཅིག་འགྲོ་བ་ཡིན་ན་བྱ་རིགས་སྣ་མང་སྣ་ཚོགས་དཔེ་གཅན་གཟན་སེམས་ཅན་དེ་འདྲ་རྟ་བཞོན་དགོས་ན་རྟ་ཡོད་པ། ཨ་ནི་མཚོ་དང་མཚེའུ་འདྲ་བོ་དེ་དེ་འདྲའི་འདྲ་མི་འདྲ་བཟོ་དེ་འདྲ་འཆམ་འཆམ་འགྲོ་ས་སྐྱིད་པོ་མེ་ཏོག་དང་ཤིང་སྣ་མང་སྣ་ཚོགས་དེ་འདྲ་ཡོད་པ། ད་ཁང་པ་དང་དེ་ཚོ་དཔེ་ཅིག་སྐྱིད་པོ་དེ་འདྲ་ཅིག་དཔེ་ཅིག་འདུག་ཟེར། ད་ལ་ཧང་སང་ཡ་འདྲ་བོ་དེ་འདྲ་ཅིག་བྱས་ནས་བསྡད་འདུག་ཟེར། ཨོ་ཡ། ཡིན་ན་ཡང་ད་ད་ལོ་ན་ཚ་དེ་སླེབས་དུས་སྒང་ལ་ད་ཁོ་རང་ཁོ་རང་དཔེ་སྐུ་གཟུགས་དོག་པོ་བཟོས་ནས་ད་འདོད་གནས་སྐབས་ལ་དཔེ་ཁྱོན་ནས་ཕར་ལྟ་ན་ད་དཔེ་ཁྱོན་ནས་དངོས་གནས་དྲང་གནས་ཅིག་ད་ཕལ་ཆེར་སང་ཉིན་གནངས་ཉིན་ཤི་ས་རེད་བསམ་པ་འདྲ་དེ་འདྲ་འདྲ་བོ་བཟོ་ལྟ་ཁོ་རང་ཆགས་ཚར་འདུག་ཟེར། ད་འདོད་ཡིན་ན་ཁོ་ལ་དེ་འདྲའི་སེམས་ཁྲལ་མ་བྱེད། ད་སེམས་ཁྲལ་ཅན་ཞིག་ར་ཕན་ཐོགས་ཞིག་ར་ཡོད་མ་རེད། དེ་འདྲ་ཟེར་ན་ལ་དཔེ་ཁྱོན་ནས། ཁོ་རང་ཁོ་རང་དཔེ་ཁྱོན་ནས་སྐུ་གཟུགས་དོག་པོ་བཟོས་ནས་འོ་དེ་འདྲའི་འདྲ་བོ་ཅིག་ག་གནས་སྟངས་ཆགས་ནས་བསྡད་བསྡད་འདུག་ཟེར། ག་རེ་འདུག་དེ། དེ་ཚོ་ང་ཚོ་ལ་ཡ་བརྡ་ལན་འདྲ་བོ་དེ་ག་རེ་སྤྲད་དགོས་རེད་ཟེར་དུས་སྒང་སོ་སོ་བསམ་བློ་བཏང་ཕྱོགས་ཅིག་མ་ཤེས་པ་ཡིན་ན། ཕྱི་ལོགས་རྐྱང་པ་ལ་བརྟེན་ནས་དཔལ་འབྱོར་རྐྱང་པ་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་རག་གི་མ་རེད་ཟེར་ང་ཚོ་བརྡ་ལན་གསལ་བོ་རེད་དེ། འོ་ད་དེ་འདྲ་རེད། འོ་དེ་ཡིན་སོང་ཙང་རང་རང་སོ་སོ་གི་བསམ་བློ་བཏང་ཕྱོགས་དེ་དེ་སྐུ་གཟུགས་དོག་པོ་མ་ཡིན་པ་ཕུགས་རྒྱང་རིང་པོ་འདྲ་བོ་བསམ་བློ་བཏང་པ་ཡིན་ན་སོ་སོ་རང་བཞིན་གྱི་གུ་ཡངས་པོ་ཆགས་ཀྱི་རེད། ཁ་ཅིག་ལ་འོ་རང་འཆི་བ་མི་རྟག་པ་ལ་བསམ་བློ་བཏང་ན་ང་སྐུ་གཟུགས་དོག་པོ་ཆགས་ཀྱི་རེད། དེ་འཆི་བ་མི་རྟག་པ་བསམ་བློ་བཏང་མ་ཤེས་པའི་སྐྱོན་རེད། ཡ་ད་དེ་འདྲའི་འདྲ་བོ་རེད། འཇིག་རྟེན་ཕྱི་མའི་གྲབས་བྱེད་པ་མི་འོང་བས། དེའི་བར་དུ་འཆི་བདག་གིས་བཟུང་ནས། ད་སོ་སོ་འཆི་གི་མ་རེད་འཆི་གི་མ་རེད་བསམ་པའི་དེ་འདྲའི་འདྲ་བོ་བསམ་བསྡད་ཡོད་དུས་ག་དེའི་བར་རི་དེ་ལ་འཆི་བ་མི་རྟག་པ་སླེབས་ཡོང་ན་ཟེར་བ་རེད་དེ། དེའི་བར་དུ་འཆི་བདག་གིས་བཟུང་ནས་མྱ་ངན་དང་བཅས་བཞིན་དུ་འཆི་དགོས་པའི་ཕྱིར་རོ། བྱས་ཙང་སོ་སོ་ཤི་གི་མ་རེད་ཤི་གི་མ་རེད། ད་ལྟ་ང་ཤི་གི་མ་རེད། ད་ལྟ་ངས་ལས་ཀ་བྱེད་དགོས་ཀྱི་རེད། ད་ལྟ་ངས་དཔེ་ཁྱོན་ནས་འོ་དེ་ནས་མི་ཚང་ཟིན་དགོས་ཀྱི་རེད། ད་ཕྲུ་གུ་སྐྱེ་དགོས་ཀྱི་རེད། ཕྲུ་གུ་དེ་ཚོ་སློབ་གྲྭ་བཞག་དགོས་རེད། ད་འཆར་གཞི་མང་པོ་ཅིག་རྒྱུན་རིང་པོ་ལ་བསྡད་ཡ་བསམ་བློ་བཏང་ག་བྱེད། དེའི་བར་རི་དེ་ལ་དེ་ནི་འོ་དེ་རེད་དེ། ང་ཚོ་ནམ་རྒྱུན་ནས་དེ་ཡོད་བ། གར་ཟ། གར་ཟ། གར་ཟ་ཟླ་བ་གྲགས་པའི་ཕ་དང་འདྲ་ཟེར་ཅིག་ཡོད་རེད། འོ་དེ་ནི་ཡོད། འོ། བུ་ཡུལ་ན་མེད་པའི་མིང་ཟླ་གྲགས་བཏགས་པ་བཞིན་ཟེར་དེ་འདྲ་ཡོད། འོ་དེ་ནི་སྔ་མོ་དེ་འདྲ་ཅིག་ལོ་ད་ཅིག་སྒྲུང་འདྲ་བོ་ད་ང་ཚོ་གཙོ་བོ་སློབ་བྱ་རེད་དེ། མ་འོངས་པ་འོ་དེ་ནི། མ་འོངས་པ་ཡི་མདུན་མ་བསུས། མ་འོངས་པ་ཡི་མདུན་བསུས་ན་ཟླ་བ་གྲགས་པའི་ཕ་དང་འདྲ་ཟེར་ཏེ་འོ་དེ། འོ། ད་དེའི་དཔེ་དེ་དང་ང་ཚོ་བོད་པའི་དཔེ་དེ་དེ་དང་ཨ་ནི་གཞུང་གི་ནང་ལ་ཡོད་པའི་ད་རྣམ་འགྲེལ་དང་དེ་ཚོའི་ནང་ལ་ཡོད་རེད། མ་འོངས་པ་ལ་གོ་རིམ་མེད་པའི་ཕྱིར། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཕྱིར་ཟེར་འདྲ་དེ་འདྲ་མང་པོ་ཡོད་རེད། ང་ཚོ་མ་འོངས་པ་ལ་གོ་རིམ་ཞིབ་པོ་ཅིག་ཡོད་མདོག་མདོག་བྱས་ནས་སོ་སོ་མི་ཚེ་གི་ནང་ལོགས་ལ་ཡིན་པ་ཕྱི་མ་ལ་པ་སོ་སོ་གི་དེ་ནི་ཅིག་དེ་ནི་གི། འོ་དེ་ནི་ལོ་རྗེས་མ་རྗེས་མ་དེ་ཚོ་ལ་གོ་རིམ་ཞིབ་པོ་ཅིག་སྒྲིག་ཁ་བྱས་པ་ཡིན་ན། དེ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་ཁོ་རང་དེ་ནི་གར་ཟ་དེ་ནི་འོ་སྤྲུལ་མ་འགྲོ་ནས་དེ་ནི་ཅིག་དེ་ནད་ད་དེ་ནི་རག་ནས་དེ་ནི་དེ་སོ་སོ་གི་དེ་གང་ལ་གས་ནས་དེ་ནི་ཅིག་འོ་སོ་སོ་དེ་ད་འདི་རིང་འདི་ལ་ངས་མནའ་མ་ཅིག་ཁྲིད་གི་ཡིན། མནའ་མ་ཅིག་ཁྲིད་ནས་མནའ་མ་དེ་ལ་བུ་ཅིག་སྐྱེ་གི་རེད། ད་བུ་དེ་ལ་མིང་ག་རེ་བཏགས་དགོས་ཁོ་བསམ་བློ་བཏང་ནས་དེ་དེ་གང་ལ་ཨ་ནི་བར་ཟེར་ད་ཟླ་བ་འཆར་ཡོང་རེད། ཟླ་བ་ཤར་ཡོང་བའི་སྐབས་ལ་ཨོ་ད་ངའི་བུ་གི་མིང་འདི་ལ་ཟླ་བ་གྲགས་པ་བཏགས་དགོས་བསམ་ལབ་ནས་ཁོ་རང་དཔེ་གད་མོ་འགྲོ་ཤོར་དེ་གང་ལ་དེ་ནི་ཡོད་གི་དེ་གར་ཟ། ད་གི་འབྲུ་བླུགས་ཡོད་ས་སྣོད་ཅིག་ད་དེ་མ་གང་ལ་ཟ་ནས་བསད་རེད་ཟེར་ནས་དེ་འདྲ་གི་ལོ་རྒྱུས་ད་ལོ་རྒྱུས་ཟེར་ན་མི་འདུག་ད་དོན་དག་དེ་ཚོ་ག་རེ་རེད། གཙོ་བོ་གཙོ་བོ་ག་རེ་བསམ་དགོས། མ་འོངས་པ་གི་ཅིག་གོ་རིམ་འདྲ་བོ་ཞིབ་པོ་ཞིབ་པོ་ཅིག་ཡོད་མདོག་མདོག་བྱས་ན་དེ་འདྲ་ཡོང་གི་རེད་ཟེར། ད་དེ་ཁོ་བདེན་པ་ཡིན་ན་རྫུན་པ་ཡིན་ན་དོན་དག་དེ་དེ་ཚོ་ང་ཚོ་ལ་བསླབ་བྱ་ཅིག་དེ་ནས་རྒྱག་གི་ཡོད་རེད་ད། སློབ་གསོ་ཅིག་སྤྲད་གི་ཡོད་རེད་ད་ང་ཚོ་ལ། འོ་དེ་རེད་ད། ད་དེ་ནས་འོ་འཆི་དགོས་པའི་ཕྱིར་རོ་ཟེར། ད་དེའི་བར་རིགས་དེ་ལ་ཡང་འཆི་བ་མི་རྟག་པ་སླེབས་ནས་སོ་སོ་མྱ་ངན་དང་བཅས་བཞིན་དུ་སོ་སོ་པའི་སེམས་པ་ཁོང་དུ་ཆུད་བཞིན་དུ་དེ་ནས་ཤི་གི་ཡོང་གི་རེད། ཉི་མ་རེ་རེ་བཞིན་འཆི་བའི་གྲབས་བྱས་ན་ཟེར། ད་བྱས་ན་ནི་འཇིག་རྟེན་ཕ་རོལ་གྱི་དོན་མང་པོ་འགྲུབ་པས་མ་ཤི་ན་ཡང་དེ། དེ་བྱས་པ་ལེགས་ལ། བྱས་ཙང་དེ། ད་སོ་སོ་དངོས་གནས་དྲང་ནས་ཅིག་ཉི་མ་རེ་རེ་ལ་འཆི་བའི་ཕྱོགས་མང་པོ་སོང་ནས་འཆི་བ་མི་རྟག་པའི་སྐོར་ལ་ཡང་བསམ་བློ་མང་པོ་བཏང་དེ་འདྲ་དེ་འདྲ་བྱས་པ་ཡིན་ན། འཇིག་རྟེན་ཕ་རོལ་སོ་སོ་ཚེ་ཕྱི་མའི་དོན་དག་མང་པོ་འགྲུབ་ཀྱི་རེད། སྤུས་དག་པོ་འགྲུབ་ཀྱི་རེད། གལ་སྲིད་ཉི་མའི་སོ་སོ་མ་ཤི་ནས་ཅིག་ཚེ་རིང་པོ་བསྡད་པ་ཡིན་ན་ཡང་སོ་སོ་གི་ལས་ཀ་སྤུས་དག་པོ་དང་བྱ་བ་བཟང་པོ་མང་པོ་བྱས་ཚར་རེད་བ། དེ་ཁེ་བཟང་རེད་བ། འོ་དེ། དེ་བྱས་པ་ལེགས་ལ། ཤི་ན་ནི་ཁྱད་པར་དུ་ཡང་དེ་དགོས་པ་ཡིན་ནོ། གལ་སྲིད་ཉི་མའི་ཤི་སོང་པ་ཡིན་ན་ནི་དེ་ལས་ཀྱང་ད་སོ་སོ་གི་ཅིག་འཆི་ཡག་གི་གྲ་སྒྲིག་ཚང་མ་དེ་བྱས་ཚར། དཔེར་ན་རྡོ་རྗེ་གདན་འགྲོ་མཁན་འདྲ་བོ་ཅིག་ཡིན་པ་ཡིན། སོ་སོ་གི་ཅིག་མུ་གེ་ལ་ཅིག་བསྡད་ས་རེད། འདི་ནས་ཕར་འགྲོ་སོང་རེད། ཅིག་ཚང་མ་དེ་གྲ་སྒྲིག་ཏག་ཏག་བྱས་པ་ཡིན་ན་ད་སང་ཉིན་འགྲོ། དོ་དགོང་འགྲོ་ན་ཡང་འགྲོ་ཆོག་ཆོག་རེད། སང་ཉིན་འགྲོ་ན་འགྲོ་ཆོག་ཆོག་སོ་སོ་གི་གྲ་སྒྲིག་ཚང་མ་དེ་ཏག་ཏག་ཅིག་བྱས་ཚར་རེད་བ། ད་དེ་ནས་དང་པོ་གྲ་སྒྲིག་མ་བྱས་པ་བྱས། ད་སང་ཉིན་འགྲོ་དགོས་རེད་ཟེར་ཏེ་ད་ལྟ་དཔེ་དེ་ནས་གི་ཅིག་གྲ་སྒྲིག་བྱེད་དགོས་དུས་སྒང་ལ་དེ་ནས་དཔེ་ཁྱོན་ནས་དཔེ་སོ་སོ་དངངས་སྐྲག་ཆེ་ཡ་ཅིག་རེད། དེ་ནས་སོ་སོ་ནང་མི་མཉམ་དུ་འཁྲུག་པ་ཤོར་གི་རེད། འོ་ཡ་ད་དེ་ནས་ཡིན་ན་དཔེ་ཁྱོན་ནས་དཔེ་རྙོག་དྲ་ལུང་པ་གང་ཡོང་གི་འདུག་འོ་དང་པོ་ནས་སོ་སོ་བསམ་བློ་བཏང་ནས་སྔོན་ལ་ཡ་གྲ་སྒྲིག་བྱས་པ་ཡིན་ན་ཨ་ནི། ཅིག་སོ་སོའི་རོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ད་རྡོ་རྗེ་གདན་ལ་སང་ཉིན་འགྲོ་ཡང་ན་དོ་དགོང་འགྲོ་ལབ་པ་ཡིན་ན་ལགས་སོ་འགྲོ་ཆོག་ཆོག་སང་ཉིན་འགྲོ་ལབ་ན་ཡང་འགྲོ་ཆོག་ཆོག་འོ་དེ་འདྲ་ཅིག་ཡོད་དགོས་ད་ང་ཚོ། འོ་ད་ག་ནང་བཞིན་གྱི་དཔེར་ན་འཇིག་རྟེན་ཕྱི་མ་དེ་དཔེ་རེད་ད། ད་འཇིག་རྟེན་ཕྱི་མ་འདྲ་བོ་ཅིག་ལ་སོ་སོ་དེ་ནས་འགྲོ་ཡག་གི་ཅིག་གྲ་སྒྲིག་འདྲ་བོ་ཚང་མ་དེ་ཡོད་པ་ཡིན་ན་ད་ཚེ་འདི་ལ་རྒྱུན་རིང་པོ་སྡོད་པའི་སྐབས་ལ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད། ད་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ན་སོ་སོ་དཔེ་བློ་བདེ་བག་ཕེབས་ཀྱི་ཐོག་ནས་འགྲོ་ཆོག་ཡ་ཅིག་ཡོང་གི་རེད། འོ་ད་དེ་འདྲ་རེད། ཡ་ཤི་ན་ནི་དེ་དགོས་པ་ཡིན་ནོ། དཔེར་ན་ད་དཔེ་ཅིག་བཞག་འདུག་རང་ལ་གནོད་པ་དྲག་པོ་བྱེད་པའི་དགྲ་ཆེན་པོ་ཞིག་དེའི་མདུན་ནས་འདིའི་བར་ལ་འོང་བར་ནི་ཐག་ཆོད་ལ། ཞག་གང་ལ་འོང་མི་ཤེས་ན་ཞག་རེ་རེ་ནས་དེ་དེའི་ཟོན་བྱ་དགོས་པ་དང་འདྲའོ། དཔེ་དེ་དཔེ་མི་སྲིད་ཡག་པོ་འདུག་ད་སོ་སོ་ལ་ཡ་དེ་ནས་དགྲ་ང་ཚོ་དཔེ་བཞག་དགོས་ད། སོ་སོ་ལ་ཡ་ཁ་གཏད་བཅག་མཁན་གྱི་དགྲ་ཅིག་དཔེ་དགྲ་སྟོབས་ཆེན་པོ་ཞེ་པོ་ཅིག་དེ་ནས་ཡོང་ངེས་པ་བྱས། ད་ཟླ་བ་འདི་གི་ནང་ལོགས་ལ་ཡོང་ད་དཔེར་ན་ད་ལྟ་2021གི་ལོ་ལ་ཡོང་ངེས་པ་འདྲ་བོ་ཅིག་ བྱས། ཡིན་ན་ཡང་ཟླ་བ་ག་དུས་ནང་ལ་ཡོང་དང་ཞག་པོ་ག་དུས་ཡོང་མིན་ད་དེ་ཆ་མ་འཚལ་བ་དེ་འདྲ་ཅིག་ཡིན་པ་ཡིན་ན། ད་རང་རང་སོ་སོ་འདི་ཕྱོགས་ཀྱི་ངོས་ནས་ཡིན་པ་ཡིན་ན་ད་ཉི་མ་རེ་རེ་ལ་ཡང་ཁོ་གི་ཁ་གཏད་བཅག་ཐུབ། གལ་སྲིད་ཉི་མས་སླེབས་ཡོང་པ་ཡིན་ན་ཁོ་གི་ཁ་གཏད་བཅག་ཆོག་ཆོག་བྱས་ནས་དཔེ་གྲ་སྒྲིག་ཚང་མ་དེ་བྱེད་ཀྱི་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ཡིན་ན་ངེས་པར་དུ་ཤི་གི་རེད། ནམ་ཤི་ལ་ངེས་པ་ཡོད་མ་རེད། སོ་སོ་མ་ཤི་བའི་པར་རིས་དེ་ལ་ཡང་འཆི་བའི་ཕྱོགས་བཟུང་ནས་ཨ་ནི་འཆི་ཁ་ལ་མོ་དེ་ལ་ཡང་སོ་སོ་འཆི་བ་དང་འཇིག་རྟེན་ཕྱི་མ་ལ་ཕན་པ་གི་གྲ་སྒྲིག་དེ་ཏག་ཏག་ཅིག་བྱེད་དགོས་ཀྱི་ཡོད་རེད། དོན་དག་དེ་གསུང་དགོས། དེ་ཡག་པོ་དང་དེ་དཔེར་ན་རང་ལ་གནོད་པ་དྲག་པོ་བྱེད་པའི་དགྲ་ཆེན་པོ་ཞིག་དེའི་མདུན་ནས་འདིའི་བར་ལ་འོང་བར་ནི་ཐག་ཆོད། ད་དེ་རིང་ནས་བརྩིས་པའི་ཟླ་བ་12་ཚུན་ཆོད་ལ་ཡོང་བར་ནི་ཐག་ཆོད་པ་ཡིན་པ་གང་ཞིག་ལ། ཞག་གང་ལ་འོང་མི་ཤེས་ན། ད་ཞག་པོ་ག་དུས་ཟླ་བ་ག་དུས་ནང་ལ་དང་ཞག་པོ་ག་དུས་ཡོང་དེ་སོ་སོ་གི་ཤེས་ཀྱི་མེད་པ་དེ་འདྲ་ཡིན་པ་ཡིན་ན། ཞག་རེ་རེ་ནས་དེ་ཟོན་བྱེད། ཟོན་བྱེད་ཟེར་ན་གཟབ་གཟབ་བྱེད། གཟབ་གཟབ་བྱེད་གྲ་སྒྲིག་བྱེད་དགོས། འོ་དགོས་པ་དང་འདྲའོ་ཟེར་དེ་དང་གཅིག་པ་རེད་གསུངས། ཞག་རེ་རེ་ནས་དེ་རིང་མི་འཆི་སྙམ་པའམ། ཐ་ན་དེ་རིང་ཕལ་ཆེར་མི་འཆི་སྙམ་པ་བྱུང་ན་གང་དུ་འགྲོ་བའི་འཇིག་རྟེན་ཕྱི་མའི་དོན་བྱེད་ཅིང་འཇིག་རྟེན་འདི་ཡི་ཨ་ལས་འཇིག་རྟེན་ཕྱི་མའི་དོན་བྱེད་ཅིང་འཇིག་རྟེན་འདི་ཡི་སྡོད་གྲབས་མི་བྱེད་ལ། འོ་དེ་རེད། ཞག་རེ་རེ་ནས་དེ་རིང་འཆི་སྙམ་པ། ཨ་ལས་འཆི་སྙམ་པ་རེད་དོ། མི་འཆི་སྙམ་པ་རེད། ཞག་རེ་རེ་ནས་དེ་རིང་འཆི་སྙམ་པའམ། ཐ་ན་དེ་རིང་ཕལ་ཆེར་འཆི་སྙམ་པ་བྱུང་ན། ཨ་ལས་ད་གིན་ངས་མི་འཆི་འདྲ་བོ་ཅིག་ལབ་ཡོད་ན་འཆི། འོ། ང་ངེས་པར་དུ་ཤི་གི་རེད་བསམ་པ་འདྲ་བོ། ཡང་ཐ་ན་གཅིག་དེ་ཡོད་མིན་ན་ཨའོ་ད་དངོས་གནས་དྲང་གནས་ལྟོ་གོས་ཤི་ཡོང་ན་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་ཡོད་པ་ཡིན་ན། བྱུང་ན། གང་དུ་འགྲོ་བའི་འཇིག་རྟེན་ཕྱི་མའི་དོན་བྱེད་ཅིང་འཇིག་རྟེན་འདི་ཡི་སྡོད་གྲབས་མི་བྱེད་ལ། འོ་དེ་རེད། ད་སོ་སོ་འཇིག་རྟེན་ཕྱི་མ་ལ་ཡ་དེ་ནས་འགྲོ་ཡག་གི་དེ་ནས་དོན་དག་དང་ཏག་ཏག་ཅིག་བྱེད་གི་རེད། འོ་ཚེ་འདི་ལ་ཡ་ཅིག་སོ་སོ་བསྡད་ཡག་གི་རྩིས་དེ་ཤུགས་ཆེན་པོ་བྱེད་གི་མ་རེད། ད་ག་རང་རེད། ངས་ཡི་གེ་བྲིས་ཁ་ཅིག་དེ་སྒང་ལ་དེ་འདྲའི་ཚིག་ཤོ་ལོ་ཀ་དེ་འདྲའི་ཅིག་བྲིས་ཡ་བྲིས་ཡིན། དེ་དངོས་གནས་ག་རེ་རེད་ཟེར་དུས་སྒང་ལ། ཟ་མ་དང་གོས་ལོག་དང་སྒོར་མོ་གི་འདང་གི་མ་རེད་བསམ་པ་འདྲ། ངའི་མི་ཚེ་ནང་ལོགས་ལ་ཟ་མ་གི་འདང་གི་མ་རེད། གོས་ལོག་གི་འདང་གི་མ་རེད། སྒོར་མོ་གི་འདང་གི་མ་རེད། ཁང་པ་གི་འདང་གི་མ་རེད། དེ་ང་ཚོ་སུ་དང་སུ་ལ་ཡིན་ན་དེ་གི་བསམ་བློ་དཔེ་ཤུགས་ཆེན་པོ་འདུག་ཡིན་ན་ཡང་ང་ཚོ་གི་བསམ་བློ་ནང་ལོགས་ལ་ད་ག་རེ་ཡོད་མ་རེད། ངའི་མི་ཚེ་གི་འདང་ཨ་ཡོང་ན་བསམ་པའི་བསམ་བློ་སུ་གང་ལ་ཡོད་མ་རེད་ད། མི་ཚེ་གི་འདང་ཤག་ཤག་ཅིག་ཁང་པ་ཅིག་བརྒྱབ་པ་ཡིན་ན་མི་གཅིག་ཡིན་པ་ཡིན། ཡང་ཁ་ཤས་ཁ་ཤས་བུ་ཕྲུག་འདྲ་བོ་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་ཡང་ཅིག་ཕྱོགས་གཅིག་ནས་ཁག་མི་འདུག་ད་ང་རང་རེད། ད་ཡིན་ན་མ་འོངས་པ་ངའི་བུ་ཕྲུག་གི་དོན་དག་ལ་བསམ་སྟེ་སོ་སོ་ཁང་པ་བརྟན་པོ་བརྒྱབ་ན་ཡང་ཡིན་པར་གྱུར་ཅིག་རེད་བ། སོ་སོ་མི་གཅིག་མི་རང་རང་གཅིག་ཡིན་པ་གང་ཞིག་ལ་ཡང་དཔེ་ཁང་པ་གཅིག་རྒྱབ་འོང་དུས་སྒང་ལ་དངོས་གནས་དྲང་གནས་དཔེ་ལོ་དེ་ནས་བརྒྱ་ཕྲག་མང་པོ་ལ་དེ་ནས་ཅིག་ག་རེ་འདང་ཡག་གི་དེ་འདྲ་གི་མཁྲེགས་པོ་དགོས་ཀྱི་ཡོད་ཟེར་ནས་རྒྱབ་གི་འདུག་བྱས་ཙང་དེ་གི་གཏམ་ཚིག་ག་རེ་བསྟན་དགོས་རེད། སོ་སོ་ད་དཔེ་འདང་ཤག་ཤག་འདྲ་བོ་ཅིག་སོ་སོ་གི་མི་ཚེ་གི་འདང་ཤག་ཤག་འདྲ་བོ་ཅིག་དེ་ཤག་ཤག་གི་དོན་ཁང་པ་དེ་གི་འདང་ཨ་ཡོང་ན་བསམ་པའི་ཁང་པ་དེ་དཔེ་བཙན་པོ་ཅིག་དགོས་ཀྱི་ཡོད་ཟེར་ནས་དཔེ་ཞེ་པོ་བྱེད་ཀྱི་འདུག་ད་ནང་བཞིན་གྱི་ད་ཅིག་རྒྱུ་ཅ་ལག་ཡིན་ན་རེད། གོས་ལོག་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ད་མང་པོ་དེ་དགོས་ཀྱི་རེད་མ་གཏོགས་དེ་འདང་གི་མ་རེད། འདང་གི་མ་རེད། འདང་གི་མ་རེད་བསམ་པ་དེ་འདྲ་ཡོང་གི་རེད། ཡིན་ན་མི་ཚེ་གི་འདང་གི་ཡོད་འདང་ཡོང་ན་བསམ་མཁན་སུ་གང་ཡོད་མ་རེད་ད། དེ་ཡང་ང་ཚོ་དཔེ་མི་སྲིད་འོ་དེ་ནས་སྟབས་སྐྱོ་པོ་ཞིག་རེད་མ་གཏོགས་དངོས་གནས་བྱས་ན་ཨ་ལས་ད་སྒོར་མོ་ད་དེ་ཚོ་ག་རེ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཁོ་རྫོགས་འགྲོ་ཡོང་སོང་འདང་ཨ་ཡོང་ན་བསམ་པ་འདྲ། དེ་དང་མཉམ་དུ་ཨ་ལས་ངའི་མི་ཚེ་གི་ཡ་དེ་འདྲ་དེ་འདྲ་ཅིག་ལ་འདང་གི་ཡོད་ན་བསམ་པ་འདྲ་བསམ་བློ་ཅིག་ཡོད་པ་ཡིན་ན། ད་དེ་འདྲ་དེ་ཚོ་ག་རེ་ཕན་གི་རེད། དེ་འདྲ་ཅིག་བསམ་བློ་བཏང་བསྡད་ན་ག་རེ་ཕན་གི་རེད་ལབ་པ་ཡིན་ན། དོན་དག་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ཚེ་འདི་ལ་ཡ་ཆགས་ཞེན་ཤུགས་ཆེན་པོ་སྐྱེ་ས་དེ་ཚོ་ཚང་མ་ལ་ཡ། སོ་སོ་གི་ཆགས་པ་དེ་ཤུགས་ཆུང་ཆུང་རུ་འགྲོ་གི་རེད། ཆགས་པ་དེ་ཤུགས་ཆུང་རུ་འགྲོ་བ་ཡིན་ན་སོ་སོ་གི་སེམས་རྒྱུད་དེ་དཀྲུག་མཁན་ཡོང་གི་མ་རེད། སོ་སོ་གི་སེམས་རྒྱུད་དེ་མ་དཀྲུགས་པ་ཡིན་ནི་སོ་སོ་གི་སེམས་རྒྱུད་དེ་ཞི་བདེ་བག་ཕེབས་ཀྱི་ངང་ལ་བསྡད་ཐུབ་པ་ཡིན་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་དེ་རེད། བྱས་ཙང་ང་ཚོ་ཆོས་ཟེར་ཡ་དེ་ཁ་ཡོད་ལག་ཡོད་རེད། ཁ་ཡོད་ལག་ཡོད། མ་གཏོགས་ཆོས་ཟེར་དུས་སྒང་ལ་འཇིག་རྟེན་ཕྱི་མ་མ་གཏོགས་ཚེ་འདི་ལ་ཁྱོན་ནས་མ་ཕན་མཁན་འདྲ་བོ་བསམ་བློ་གཏོང་གི་འདུག་ཁ་ཅིག་ཆོས་བྱས་ན་ང་ཚོ་མི་ཚེ་ནང་ལོགས་ལ་ག་རེ་ཕན་གི་རེད་ཟེར་དུས་ཁོ་ཚོ་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་དུས་ཆོས་ཟེར་ཡ་དེ་འཇིག་རྟེན་ཕྱི་མ་ཕན་ཆོད་ཅིག་གི་མ་གཏོགས་ཚེ་འདི་ལ་ཁྱོན་ནས་འབྲེལ་བ་ཡོད་ས་ང་ཚོ་བདེ་སྡུག་ལ་ཁྱོན་ནས་མི་ཚེ་གི་ནང་ལོགས་ལ་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ལ་ཁྱོན་ནས་ང་ཚོ་གི་བདེ་སྡུག་ལ་འབྲེལ་བ་ཡོད་ས་མ་རེད་བསམ་པ་འདྲ་དྲན་གི་ཡོད་རེད་དེ། སྨན་བཅོས་བྱས་ན་ག་རེ་ཕན་གི་རེད། མི་ཚེ་གི་ནང་ལོགས་ལ་ག་རེ་ཕན་གི་རེད་ལབ་ན་ཁྱེད་རང་གི་ལུས་པོ་བདེ་པོ་ཡོང་གི་རེད། ཁྱེད་རང་གི་ལུས་པོ་བདེ་པོ་ཡོད་པ་ཡིན་ན་ལས་ཀ་བྱེད་ཐུབ་གི་རེད། སློབ་སྦྱོང་བྱེད་ཐུབ་གི་རེད། ཉམས་ལེན་བྱེད་ཐུབ་གི་རེད། ག་རེ་ཡིན་ན་བྱེད་ཐུབ་གི་རེད་ལབ་ཡ་དེ་རེད་དེ། ད་ག་ནང་བཞིན་གྱི་ཆོས་ལ་སློབ་སྦྱོང་བྱས་ཆོས་ཉམས་ལེན་བྱས་ན་ག་རེ་རེད། ཁྱེད་རང་གི་སེམས་པ་ཐང་ཐང་ཡོང་གི་རེད། ཁྱེད་རང་གི་སེམས་པ་དེ་བདེ་པོ་ཡོང་གི་རེད། སེམས་པ་ལ་ན་ཚ་མེད་པ་ཡོང་གི་རེད། སེམས་པ་ལ་ན་ཚ་མེད་པ་ཡོང་གི་ཡོང་སོང་ན། ཨ་ནི་ཁྱེད་རང་གི་དེ་ནི་བསམ་བློ་ག་རེ་བཏང་ན། བསམ་བློ་ཁོ་དཔེ་ཅིག་ལས་ཀ་ག་རེ་གི་ཕྱོགས་སློབ་སྦྱོང་གི་ཕྱོགས་ལ་བསམ་བློ་བཏང་ན་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཡ། མི་ཚེ་གི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་བསམ་བློ་སྤུས་དག་པོ་བཏང་ཐུབ་ཡ། ཆོས་འཇིག་རྟེན་ག་རེ་ལ་ཡིན་ན་བསམ་བློ་སྤུས་དག་པོ་བཏང་ཐུབ་ཡ་ཅིག་ཡོང་གི་རེད། སེམས་རྒྱུད་དུ་འཁྲུག་བཅུག་ནས་དེ་འདྲ་བྱས་པ་ཡིན་ན་ང་ཚོ་བསམ་བློ་བཏང་ཐུབ་ཀྱི་མི་འདུག་འདོད་ཆགས་འདྲ་བོ་སོ་སོ་སེམས་བཟི་ནས་བསྡད་བསྡད་པ་ཡིན་ན་བསམ་བློ་ཁྱོན་ནས་ཡག་པོ་བཏང་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་ཁོང་ཁྲོ་ཤུགས་ཆེན་པོ་སོ་སོ་སེམས་འཁྲུག་ནས་བསྡད་བསྡད་པ་ཡིན་ན་ཨ་ལས་སོ་སོ་སློབ་སྦྱོང་ཡོད་མཁན་ཅིག་ཡིན་པ་ཡིན་ན། སློབ་སྦྱོང་མེད་མཁན་དང་གཅིག་པ། ལྐུགས་པ་ལྐུགས་རྐྱང་བཟོ་བཞག་དེ། བྱས་ཙང་ང་ཚོ་ཉོན་མོངས་ཟེར་ཡ་དེ་གིས་ང་ཚོ་སེམས་རྒྱུད་དུ་དཀྲུག་འོང་དུས་གང་མི་དེ་སློབ་སྦྱོང་ཡོད་མ་ཡོད་ཡོད་མ་རེད། ག་རེ་ཡིན་མ་ཡིན་ཡོད་མ་རེད། ཚང་མ་དེ་ཨ་ནི་ཡོད་མ་རེད་ད། འོ་དེ་ཡིན་དུས་གང་ལ་དཔལ་ལྡན་ཟླ་བས་གསུངས་པ་ད་ག་རེ། མི་སྡུག་གཟུགས་སུ་བྱས་ཀྱང་བརྟན་པ་མིན་པར་གྲུབ། ཚུལ་དང་ཚུལ་མིན་བྱས་པས་རྣམ་སྐྱོན་འཕྲོག་བྱེད་ཅིང་། བྱས་ཙང་ཁོང་ཁྲོ་ལ་སོགས་པའི་ཉེས་དམིགས་དེ་དེ་འདྲ་ཅིག་ཡོད་རེད། ང་ཚོ་མཐོང་ཆོས་ཁོ་རང་ལ། ཁོང་ཁྲོ་ལ་སོགས་པ་དེ་འདྲ་ཅིག་ཙང་འོང་དུས་ཡང་ན་འདོད་ཆགས་ཀྱི་དབང་གིས་ཁོང་ཁྲོ་གི་དབང་གིས་དེ་འདྲ་བྱུང་། སོ་སོ་གི་དོན་དག་ལ་ད་མི་གཞན་དག་ལ་རྒྱབ་འདྲེ་དགོས་ཐུབ་ཀྱི་ཡོད་རེད། མི་གཞན་དག་བསད་ཐུབ་ཀྱི་ཡོད་རེད། ཐ་ན་སོ་སོ་ལ་ཡིན་ན་དེ་ནི་སོ་སོ་གི་སྲོག་ཡིན་ན་བཅད་ཐུབ་ཀྱི་ཡོད་རེད། དེ་འདྲའི་སྡུག་ཅག་ཆགས་འགྲོ་གི་རེད། འོ་དེ་འདྲའི་ཚང་མ་རྙོག་དྲ་ཚང་མ་དེ་ཡོང་གི་མ་རེད། མི་ཚེ་གི་ནང་ལོགས་ལ་རྙོག་དྲ་ཉུང་ཉུང་མ་གཏོགས་ཡོང་གི་མ་རེད། མི་ཚེ་གི་ནང་ལོགས་ལ་མི་ཚེ་སྐྱེལ་སྟངས་ཉི་མ་རེ་རེ་གི་མི་མཉམ་དུ་སོ་སོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་རེ་ཡིན་པ་ཡིན་ན་སོ་སོ་སེམས་རྒྱུད་དུ་ཇི་ཙམ་མ་འཁྲུག་པ་དེ་ཙམ་གི་མི་གི་སྤྱི་ཚོགས་ནང་ལ་འགྲོ་དུས་སྒང་ལ་འཇམ་པོ་ཅིག་གི་འགྲོ་ཆོག་རེད། མི་ཚང་མ་ལ་མཐུན་པོ་ཅིག་བྱས་ནས་འགྲོ་ཐུབ་གི་རེད། མི་ཚང་མ་ལ་རྒྱབ་འདྲེ་ཤོར་གི་མ་རེད། ཡ་ད་གོ་བདེ་བོ་བྱས་ན་དེ་རེད་དེ། མི་ཚང་མ་ལ་རྒྱབ་འདྲེ་ཤོར་གི་མ་རེད། མི་སུ་གང་དང་མཉམ་དུ་རྒྱབ་འདྲེ་ཤོར་གི་མ་རེད། ཚིག་རྩོད་ཁ་རྩོད་ཚིག་རྩོད་ཤོར་གི་མ་རེད། དེ་མ་ཤོར་བ་ཡིན་ན་དེ་ནི་ཞི་བདེ་ཟེར་ཡ་དེ་ད་ག་རང་རེད། འོན་ཏེ་ང་ཚོ་དེ་རེད་པ་ཡ། གཅིག་གིས་གཅིག་ལ་ཡ་དེ་ནི་ང་རྒྱལ་ཕྲག་དོག་གི་དབང་གིས་འོ་དེ་ནི་རྩོད་པ་འདྲ་བོ་རྒྱབ་དེ་འདྲ་བྱེད་དེ་དེ། ཡ་བསམ་པ་དེ་མ་བྱུང་ན་ཟེར། ད་དེ་འདྲའི་བསམ་པ་མ་བྱུང་ན་སོ་སོ་ཅིག་ཁོ་འཆི་བའི་ཕྱོགས་ལ་བསམ་བློ་མང་ཙམ་མ་བྱུང་བ་ཡིན་ན། འཇིག་རྟེན་འདིར་སྡོད་པར་མཐོང་ནས། ད་འཇིག་རྟེན་འདི་ལ་ཡ་ཅིག་དེའི་གཏན་དུ་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲའི་མཐོང་ནས། སོ་སོ་དེ་འདྲའི་ཅིག་གི་ཕྱོགས་བསམ་བློ་འཁོར་ནས། དེའི་གྲབས་བྱེད་ཀྱི། འདིའི་ཕྱོགས་ཚེ་འདི་ཕྱོགས་ལ་བསྡད་ཡག་གི་ཅིག་འཆར་གཞི་རྐྱང་རྐྱང་བཟོ་གི་རེད་མ་གཏོགས། འགྲོ་ཡག་གི་རྩིས་བཟོ་གི་མ་རེད། འཇིག་རྟེན་ཕྱི་མའི་དོན་མི་བྱེད་དེ། འཇིག་རྟེན་ཕྱི་མ་གི་དོན་དྲན་པ་རྩ་བ་ནས་བརྗེད་འགྲོ་གི་རེད། དཔེར་ན་གནས་གཅིག་ཏུ་ཡུན་རིང་དུ་བསྡད་སྙམ་ན་དེའི་སྡོད་གྲབས་བྱེད་པ་དང་། དེར་མི་སྡོད་པར་གཞན་དུ་འགྲོ་སྙམ་ན་གང་དུ་འགྲོ་བའི་གྲབས་བྱེད་པ་བཞིན་ནོ། དེ་ད་དཔེ་དེ་དཔེ་མི་སྲིད་ཡག་པོ་འདུག་ཨ། སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད། ང་དཔེ་དེ་ནི་འཆི་བ་མི་རྟག་པ་ཡོང་གི་རེད། ནམ་འཆི་ལ་ངེས་པ་ཡོད་མ་རེད་བསམ་པའི་འཆི་བའི་ཕྱོགས་དུ་མང་ཙམ་བཟོ་བ་ཡིན་ན། ཚེ་འདི་ལ་ཡང་སོ་སོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་གྲ་སྒྲིག་དང་ཚང་མ་བྱེད་ཀྱི་རེད། སོ་སོ་མི་ཚེ་ག་ཚོད་ཙམ་བསྡད་པ་ཡིན་ན་ཡང་དེ་གྲ་སྒྲིག་ཅིག་བྱེད་ཀྱི་རེད། ད་ཡིན་ན་ཡང་དེ་རྐྱང་པ་གི་ཐོག་ལ་མགོ་འཁོར་ནས་བསྡད་ཀྱི་མ་རེད། འཇིག་རྟེན་ཕྱི་མའི་དོན་དག་ལ་ཡང་བསམ་བློ་ཅིག་བཏང་བའི་ཐོག་ནས་སོ་སོ་དེ་གི་སྒང་ལ་ཡང་ལས་ཀ་ཅིག་ལས་ཀྱི་དོན་དག་ཕྱོགས་གཉིས་ཀ་གི་ཐོག་ལ་བསམ་བློ་བཏང་ཐུབ་ཀྱི་རེད། ད་དེ་འདྲའི་མ་ཡིན་པ་ཅིག་ནི་སོ་སོ་གི་དེ་འདྲའི་གི་བསམ་བློ་དེ་མེད་པ་ཡིན་ན་ཚེ་འདི་ཕྱོགས་ཕྱོགས་རྐྱང་པ་གི་སྒང་ལ་ཡང་མགོ་འཁོར་ནས་བསྡད། བསྡད་ཡག་གི་རྩིས་རྐྱང་རྐྱང་དུ་བཟོ། འཇིག་རྟེན་ཕྱི་མའི་དོན་དག་གཅིག་ཡང་འགྲུབ་གི་མ་རེད། དེ་མི་འགྲུབ་པ་དང་དཔེར་ན་ཟེར་གནས་གཅིག་ཏུ་ཟེར་དུས་སྒང་ལ་དཔེར་ན། སོ་སོ་རྡ་རམ་ས་འདྲ་བོ་གཅིག་ལ་ཡང་རྒྱུན་རིང་པོ་བསྡད་གི་ཡིན་བསམ་མཁན་གཅིག་ཡིན་པ་ཡིན་ན་རྡ་རམ་ས་ལ་ཡང་བསྡད་ཡག་གི་གྲ་སྒྲིག་རྐྱང་རྐྱང་བྱེད་གི་རེད་མ་གཏོགས། ཁོ་རྡ་རམ་ས་ནས་འགྲོ་རྩིས་ཁྱོན་ནས་བྱེད་གི་མ་རེད། ག་རེ་ཟེར་ཏེ་ཁོ་རྡ་རམ་ས་ལ་དེ་རྒྱུན་རིང་པོ་བསྡད་གི་ཡིན་བསམ་པའི་ཁོ་རང་དུ་བསམ་བློ་དེ་ཡོད་དུས་སྒང་ལ་ཡང་ཁོ་རྡ་རམ་ས་ལ་ཡང་བསྡད་པ་བསྡད་པ་ཡིན་ན་ཁང་པ་ག་འདྲ་ཅིག་གི་ནང་ལ་བསྡད་དགོས་ཀྱི་འདུག་ད་ཅིག་བསྡད་ཡག་གི་གྲ་སྒྲིག་རྐྱང་རྐྱང་ཅིག་ཅ་ལག་ཉོ་ཡ་རེད། དེ་ཚོ་ཚང་མ་དེ་ཁོ་རང་འདི་རྡ་རམ་ས་ལ་བསྡད་རྩིས་རྐྱང་རྐྱང་བྱེད་གི་རེད་མ་གཏོགས་འགྲོ་ཡག་གི་རྩིས་རྒྱག་གི་མ་རེད་བ། ད་རྡ་རམ་ས་ལ་ཁྱོན་ནས་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་མ་གཏོགས་མི་བསྡད་མཁན་དེ་འདྲ་ཅིག་མ་གཏོགས་མ་བསྡད་ནས་དེ་ནས་ཡང་གནས་གཞན་དག་ལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཁོ་དེ་དང་མཐུན་པ་འདྲ་བོ་ཅིག་གི་འགྲོ། ཁོ་ཟླ་བ་གཅིག་བསྡད་ཡོད་པ་ཡིན་ན་ཟླ་བ་གཅིག་གི་ཁོ་བསྡད་ས་གི་ཁང་པ་དང་ཁང་པ་ཡིན་ན་དེ་འདྲ་ཅིག་བསམ་བློ་བཏང་གི་རེད། དེ་བསྡད་པའི་གནས་སྐབས་ལ་ཡིན་ན་གྲ་སྒྲིག་ག་རེ་ཟིག་བྱེད་དགོས་ཀྱི་ཡོད་པ་ཡིན་ན། དེའི་ཡུན་ཚད་འདི་ལ་ཡང་སོ་སོ་གྲ་སྒྲིག་ཅིག་བྱས་ནས་ད་ག་རང་ཞག་པོ་20་བསྡད་ཡོད་ན་བདུན་ཕྲག་གཅིག་བསྡད་ཡོད་ན་ཟླ་བ་གཅིག་བསྡད་ཡོད་ན་དེའི་རིང་འདི་ལ་བསྡད་ཡག་གི་གྲབས་ཅིག་བྱེད་ཀྱི་རེད། གཙོ་བོ་དེ་འགྲོ་བའི་ཕྱོགས་ལ་ཡང་བསམ་བློ་བཏང་གི་རེད་བ། འོ་དེ་རེད་ད། ད་དེ་དངོས་གནས་རེད་བ་ཡ། འོ་ང་རང་ཚོ་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སོ་སོ་དེ་ལ་ཡང་དེ་འདྲ་ཅིག་ཡ་ད་དེ་འདྲས་གསུངས་འདུག་འོ་དེར་མི་སྡོད་པར་ གཞན་དུ་འགྲོ་སྙམ་ན་གང་དུ་འགྲོ་བའི་གྲབས་བྱེད་པ་བཞིན་ནོ་ཟེར་བ་དེ་ནི་ཁོ་འགྲོ་ཡག་གི་རྩིས་དེ་ཏག་ཏག་རྒྱག་དགོས་རེད་མ་གཏོགས་བསྡད་ཡག་གི་རེད་བ་ཡ། རྡ་རམ་ས་ལ་བདུན་ཕྲག་གཅིག་ཙམ་ཙམ་བསྡད་དགོས་པ་གང་ཞིག་ལ་དེ་ལས་མི་ཚེ་གང་པོ་ལ་བསྡད་མཁན་བཟོ་ལྟ་འདྲ་བོ་གྲ་སྒྲིག་སུ་གང་གིས་བྱེད་གི་མ་རེད། དེ་འདྲ་བྱས་པ་ཡིན་ན་མི་དེ་ད་དཔེ་ལྐུགས་པ་ལྐུགས་རྐྱང་ཞིག་རེད་དེ་རོ། ད་མི་གཞན་དག་ལ་བསམ་བློ་བཏང་པ་ཡིན་ན་ཡང་ཁོ་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་གཞན་དེ་རེད་བ། ད་དེ་དེས་ན་ཉི་མ་རེ་རེ་ནས་འཆི་སྙམ་པའི་བློ་སྐྱེ་དགོས་སོ། ད་རྒྱུ་མཚན་དེའི་ཕྱིར་ན་སོ་སོ་ཉི་མ་རེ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 ་ནས་འཆི་བ་དེ་ངེས་པར་དྲན་དགོས་ཀྱི་ཡོད་རེད། འོ་དེ་འཆི་བ་མི་རྟག་པ་ངེས་པར་དུ་དྲན་དགོས་ཀྱི་ཡོད་རེད། འདི་ལ་གསུམ་ལས། འོ་དེ། ནམ་འཆི་ལ་ངེས་མེད་བསམ་པ་དེ་འདི་ལ་གསུམ། ད་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ད་ཁ་སང་ནས་ཡིན་པ། ང་ལ་ནམ་འཆི་ངེས་པ་མེད་དེ། འོ་འཛམ་བུ་གླིང་གི་ཚེ་ལ་ངེས་པ་ཡོད་མ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་སེམས་ཅན་གྱི་ཚེ་ལ་ངེས་པ་མེད་པ་རེད། ཡིན་ན་འཛམ་བུ་གླིང་གི་མི་ཡི་ཚེ་ལ་དེ་ལས་ཀྱང་ངེས་པ་ཡོད་མ་རེད། སེམས་ཅན་གྱི་ཚེ་ལ་དེ་ལས་ཀྱང་ངེས་པ་ཡོད་མ་རེད། འོ་དེ་གསུངས། འདི་ལ་གསུམ་ལས། འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་བསམ་པ་ནི། འོ་འཛམ་བུ་གླིང་གི་ཚེ་ལ་ངེས་པ་ཡོད་མ་རེད། སྤྱིར་སྒྲ་མི་སྙན་པའི་ཚེ་ནི་ངེས་ཀྱི། ད་ང་ཚོ་ཡང་གླིང་བཞི་བརྩི་དགོས་རེད་བ། ལྷོ་འཛམ་བུ་གླིང་བྱང་སྒྲ་མི་སྙན། བྱང་སྒྲ་མི་སྙན་འདྲ་བོ་ད་དེ་ཚོ་ཡིན་པ་ན་ཁོ་ལོ་500 ཚེ་ཚད་འདྲ་བོ་དེ་ལོ་500ཡིན་པ་ན་500ཏག་ཏག་བསྡད་ཀྱི་རེད། ཁོ་ཚེ་ངེས་པ་རེད། འོ་དེ་གསུངས་གོ། གཞན་རྣམས་རང་རང་གི་ཚེ་ཚད་ཐུབ་པའི་ངེས་པ་མེད་ནའང་ཕལ་ཆེར་ངེས་པ་མང་ལ། ད་དེ་ལས་གཞན་པ་ང་ཚོ་གཟུགས་ཁམས་གཟུགས་མེད་དང་དེ་འདྲ་གི་ཅིག་འདོད་ལྷ་དང་ད་དེ་ནང་བཞིན་ག་དམྱལ་བ་ཡི་དྭགས་ལ་སོགས་པ་འོ་དེ་འདྲ་གི་ཚེ་ཚད་དེ་ཚོ་སྤྱིར་བཏང་གི་ཆ་ནས་མ་ངེས་པ་རེད། ད་ཡིན་ན་ཡང་ཁ་ཤས་ཁ་ཤས་ལ་དེ་ནི་ཡང་དེ་འདྲ་གི་ཚེ་ཚད་ངེས་པ་མང་པོ་ཡོད་རེད། འཛམ་བུ་གླིང་པའི་ཚེ་ནི་ཤིན་ཏུ་མ་ངེས་པ་ཡིན་ཏེ། ད་རང་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་བསྡད་ཡ་དེ་རེད་བ། ད་དེ། ཁ་ཤས་ཨ་མའི་གྲོད་ཁོག་ནང་ནས་ཤི་འགྲོ་མཁན་ཡོད་རེད། ཨོ་ཡ་ཟླ་བ་གཅིག་གཉིས་ཅིག་གི་ཤི་འགྲོ་མཁན། ཨ་མའི་ཁོག་པ་ནང་ལ་ཡ་མི་གཅིག་ཆ་ཚང་འགྲོ་གཅིག་པའི་བཟོ་ལྟ་ཆ་ཚང་འགྲོ་རེད་ཚར་ཏེ་ཤི་མཁན་ཡོད་རེད། ཨ་ནི་ཟླ་བ་8ཀྱི་སྐྱེས་ཁ་ལ་མོ་ཤི་འགྲོ་མཁན་ཡོད་རེད། འོ་འདི་ནི་མངལ་གྱི་ཕྱི་ལོགས་ལ་བཙས་ཚར་མཁན་ཤི་འགྲོ་མཁན་ཡོད་རེད། ལོ་གཅིག་གཉིས་ཀྱི་ཤི་འགྲོ་མཁན་ཡོད་རེད། ཟླ་བ་ག་རེ་ཟ། འོ་འདི་ནི་ལོ་15་20གི་ཤི་འགྲོ་མཁན། ད་དེ་ང་ཚོ་དཔེ་མང་པོ་མཐོང་གི་འདུག་ཨ། འོ་དེ་ཡིན་ན་ཚེ་ལ་ངེས་པ་མེད་པའི་རྟགས་དེ་དེ་རེད་ད། འཛམ་བུ་གླིང་པའི་ཚེ་ནི་ཤིན་ཏུ་མ་ངེས་པ་ཡིན་ཏེ། དང་པོ་ནི་ཚེ་ལོ་དཔག་ཏུ་མེད་པའང་འབྱུང་ལ། ད་འཛམ་བུ་གླིང་གི་མི་དེ་ཚོ་དང་པོ་ཚེ་ལོ་དཔག་མེད་རེད། དེ་ནི་མར་ཚེ་ཐུང་རེ་ཐུང་རེ་ཐུང་རེ་འགྲོ། ད་གདོད་ཟེར་ཏེ། པ་དེ་ནི་ད་མར་ཚེ་ཐུང་རེ་འགྲོ་ནི་པར་རིས་ཚེ་འདི། ད་གདོད་ལོ་10ལོན་པ་ལའང་རིང་མཐའ་བྱེད་དགོས་ཤིང་། འོ་དེ། ད་དཔེ་ལོ་10ཚེ་ལོ་10པ་ཟེར་ཡ་དེ་འདྲ་ཞིག་གི་ཨ་མ་དཔེ་ཁོ་མི་ཚེ་རིང་པོ་རེད་ལབ་ཡ་དེ་འདྲ་གི་སྐབས་ལ་སླེབས་ཡ་ཡོད་རེད། དང་པོ་ནི་ཚེ་ལོ་དཔག་ཏུ་མེད་པ་འབྱུང་བ་རེད་དེ། ད་ལྟ་ཡང་རྒན་གཞོན་བར་མ་གང་ལ་ཡང་འཆི་མ་ངེས་པར་སྣང་བའི་ཕྱིར་རོ། དེ། ད་འདི་ནང་ལ་འཆི་མ་ངེས་པ། ད་དོན་དག་ད་ལྟ་རྒན་གཞོན་བར་གསུམ་སུ་ཡིན་པ་ཡིན་ན་ཡང་ཁོ་ཤི་གི་རེད་ཁོ་ཤི་གི་མ་རེད་ཟེར་དེ་འདྲ་གི་ངེས་པ་ཡོད་མ་རེད། ཁོ་རྒན་རྒོན་རེད་ཁོ་མགྱོགས་པོ་ཤི་གི་རེད་སྔོན་ལ་ཤི་གི་རེད། ང་ལོ་ཆུང་ཆུང་རེད་ང་ཤི་གི་མ་རེད་ཟེར་དེ་འདྲ་གི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ཕལ་ཆེར་དེ་འདྲ་སོང་མེད་འགྲོ་བསམ་པ་འགྲོ། དེ་ཡིན་པ་དེ་ཡང་མཛོད་ལས། འདི་ན་མ་ངེས་ཐ་མར་ནི། འོ་ད་འདི་ན་ཟེར་འཛམ་བུ་གླིང་འདི་ལ་ཚེ་ལ་ངེས་པ་ཡོད་མ་རེད། ཐ་མར་ནི་ལོ་10དང་པོ་དཔག་ཏུ་མེད། འོ་མར་ཚེ་ཐུང་རེ་འགྲོ་དུས་གང་ལ་ཚེ་ལོ་10པའི་སྐབས་ལ་སླེབས་འགྲོ་གི་རེད། ཡ་མཐའ་ཚེ་ལོ་དཔག་མེད་རེད། དེ་ནས་མར་ཚེ་ཐུང་རེ་ཐུང་རེ་འགྲོ་ནས་ཚེ་ལོ་10པ། འོ་དེ་འདྲའི་གནས་སྐབས་ལ་སླེབས་ཡ་དེ་འདྲ་ཡོད་རེད་གསུང་གི་རེད་དེ། ཨ་ཡ། དེ་འདྲ་ཡིན་པ་དང་ཞེས་དང་། ད་ག་ནང་ནས་ཀྱི་ཚོམས། ཚོམས་ཀྱི་ནང་དེ་མི་རྟག་པའི་ཚོམས་ཀྱི་ནང་ལོགས་ལ་ད་འདྲ་ག་རེ་ཡོད། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། སྔ་དྲོ་སོ་སོ་ངོ་ཤེས་པ་དང་དེ་འདྲའི་མཉམ་དུ་སྐད་ཆ་བཤད་པས་དེ་འདྲ་ཧ་ཧོ་བྱས་ནས་བསྡད་པ་ཡིན། ཕྱི་དྲོ་ཁ་ཤས་ཁ་ཤས་འགྲོ་བཞག་གི་འདུག་ཨ། འཆི་བ་མི་རྟག་པས་ཁྲིད་འགྲོ་གི་འདུག་ཨ་ཟེར་བ་རེད་དེ། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཡང་ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། ཡང་དོ་དགོང་ཚང་མ་དང་ཁྲ་རོག་རོག་ཅིག་ཧ་ཧོ་ཅིག་མཉམ་དུ་དེ་འདྲའི་འདྲ་བོ་བྱས་ནས་དེ་འདྲ་མདང་དགོང་ང་ཚོ་སྐད་ཆ་བཤད་ཡིན་མཉམ་དུ་བསྡད་ཡིན་དེ་འདྲ་བྱས་སྙིང་རྗེ་ད་མདང་དགོང་འགྲོ་བཞག་འདུག་ད་ན་ཞོགས་ཀས་ཁོ་མཐོང་ས་མི་འདུག་ཟེར། འོ་དེ་ད་དེ་ང་ཚོ་ཉམས་མྱོང་གི་ཐོག་ལ་གྲུབ་གི་འདུག་དེ་གསུང་དགོས་རེད། ཨོ་ཡ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། དེ་རེད་ད། ཕྱི་དྲོ་ཁ་ཅིག་འོ་དེ་ད་དེ་ང་ཚོ་དངོས་སུ་ཉམས་མྱོང་གི་ཐོག་ནས་གྲུབ་གི་འདུག་ཞེས་དང་། སྐྱེས་པ་བུད་མེད་མང་པོ་དང་། དར་ལ་བབ་པའང་འཆི་འགྱུར་ན་ཟེར་དེ་ཟེར། ད་ང་ཚོ་སྐྱེས་པ་དང་བུད་མེད་སུ་ཡིན་པ་ཡིན་ན་ཡང་མང་པོ་ཅིག་ལོ་ཆུང་ཆུང་སྐབས་ནས་ཤི་འགྲོ། དར་ལ་བབ་པ་ཟེར་ན་ལོ་ཆུང་ཆུང་སྐབས་ལ་ཤི་འགྲོ་གི་འདུག་ཨ། འཆི་འགྱུར་ན། དེ་ལ་མི་འདི་གཞོན་ཞེས་ཏེ། དེ་མི་འདི་ཆུང་ཆུང་ལོ་ཆུང་ཆུང་རེད། ཁོ་ད་ཤི་གི་མ་རེད་ལབ་ཡ་ཅིག་ཡོད་མ་རེད། དེ་ལ་མི་འདོད་གཞོན་ཞིག་སྟེ། གསོན་པའི་གདེང་དྲོད་ཅི་ཞིག་ཡོད། ཁོ་ལོ་ཆུང་ཆུང་རེད་ཤག་ད་ལྟ་ད་ཤི་གི་མ་རེད། ཁོ་ལ་ན་ཚ་མི་འདུག་ཁོ་ད་ལྟ་ད་ཤི་གི་མ་རེད། འོ་དེ་འདྲའི་གི་གདེང་ཚོད་སུ་གང་ལ་ཡོད་མ་རེད། དེ་རིང་སང་ཉིན་ཁར་ཁག་ཐེག་ཡིན་ན་ཅིག་འོ་དེ་ཅིག་ད་ཁོ་ངས་དེ་འདྲ་དེ་འདྲ་ཅིག་བྱེད་གི་མིན་ཡིན་ཡིན་ཟེར་ནས་དེ་ང་ཚོ་མཚན་རྟགས་འདྲ་བོ་ཅིག་བརྒྱབ་བཞག་པ་ན་འགན་ལེན་འདྲ་བོ་དེ་བྱེད་ཐུབ། ད་ལྟ་ང་ཚོ་ཁྱོད་རང་ཤི་གི་མ་རེད་ནས་འགན་ལེན་སུ་གང་གིས་བྱེད་ཐུབ་ཡོད་མ་རེད་དེ། འོ་དེ་དེ། ད་ག་བ་འགྲོ་སོང་། འོ། ཁ་ཅིག་མངལ་དུ་འཆི་བར་འགྱུར། དེ་རེད། ཨ་མའི་མངལ་གྱི་ནང་ལོགས་ལ་ཡང་ཤི་འགྲོ་མཁན་མང་པོ་རེད། དེ་བཞིན་ཁ་ཅིག་བཙའ་བའི་སར། ཁ་ཅིག་ཕྱི་ལོགས་ལ་བཙས་ཚར་བའི་གནས་སྐབས་དེ་ལ་ཤི་འགྲོ་གི་རེད། འོ། དེ་བཞིན་ཁ་ཅིག་བཀོག་ཙམ་དང་། ཁ་ཅིག་ཏོག་ཙམ་མར་བཙས་ཚར་ནས་ཏོག་ཙམ་སྤུ་གུ་ཡིན་ན་ཡང་ཕར་བཀོག་འགྲོ་བྱས་ནས་ཏོག་ཙམ་འགྲོ་ཐུབ་པའི་སྐབས་ལ་ཡང་ཤི་འགྲོ་མཁན་མང་པོ་འདུག་ཨ། དེ་བཞིན་ཁ་ཅིག་ཡོངས་རྒྱུག་ན། ཁ་ཅིག་ཁ་ཅིག་དཔེ་གོམ་པ་བརྒྱབ་ནས་དཔེ་ཏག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 ་སྤུ་གུ་ཆུང་ཆུང་རྒྱུག་བསྡད་པའི་སྐབས་ལ་ཡང་དེ་ནས་ཤི་འགྲོ་མཁན་མང་པོ་འདུག་ཨ། འོ། ལ་ལ་རྒན་དང་ལ་ལ་གཞོན། ལ་ལ་རྒན་གོག་རྒན་གོག་ཆགས་ནས་ཤི་འགྲོ་མཁན་ཡང་ཡོད་རེད། ལ་ལ་གཞོན་གཞོན་གྱི་སྒོ་ནས་ཤི་འགྲོ་མཁན་ཡང་ཡོད་རེད། ལ་ལ་དར་ལ་བབས་པའི་མི། འོ་དེ་ནི་དར་ལ་བབས་པ་ཟེར་ཏེ་ལོ་ཆུང་ཆུང་དངོས་གནས་དྲང་གནས་དཔེ་ཕོ་གསར་མོ་གསར་དེ་འདྲའི་དཔེ་དངོས་གནས་དྲང་གནས་འོ་དེ་འདྲ་ཡིན་པ་ཡིན་ན་ཤི་འགྲོ་མཁན་མང་པོ་འདུག་ཨ། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། རིམ་པས་རིམ་པས་བྱས་ནས་ཚང་མ་འགྲོ་ཡ་རེད། འབྲས་བུ་སྨིན་པ་གི་ལྷུང་བ་བཞིན། ད་ང་ཚོ་ནགས་ཚལ་གྱི་ནང་ལོགས་ལ་འབྲས་བུ་འདི་ཚོམ་ཟེར་ཡ་མི་རྟག་པའི་ཚོམ་ཟེར་ཡ་དེ་ཚོ་དེ་འདྲའི་དེ་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་ད་གནས་འདྲ་འདྲ་མི་འདྲ་ལ་དེ་འདྲའི་མང་པོ་འགྲོ་འདུག་ག་ལ། ཁ་ཅིག་ཁ་ཅིག་ཤིང་སྡོང་གི་ལོ་མ་དང་ཤིང་ཏོག་དེ་ཚོ་མར་འཐོར་བཞིན་པའི་གནས་སྐབས་དེ་ལ་ཡང་མི་རྟག་པ་སྟོན་ཡ་འོ་དེ་ནི་འདི་ཚོ་དེ་རེད། ད་འབྲས་བུ་སྨིན་པ་ལྷུང་བ་བཞིན། ཤིང་ཏོག་གི་འབྲས་བུ་དེ་ཚོ་ཕར་དང་པོ་མེ་ཏོག་བྱས། དེ་ནས་ཤིང་ཏོག་བཏགས། དེ་ནས་ཤིང་ཏོག་དེ་ཚོ་ཕར་རེ་ཙེ་ཁོ་དེ་ཚོ་འགྲོ་སླེབས་འོང་དུས་ག་ལ་མར་དེ་ནས་ལོ་མ་དང་ཤིང་ཏོག་དེ་ཚོ་ཚང་མ་དེ་མར་ལྷུང་ཡོང་གི་འདུག་ཨ། འོ་ད་དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡིན་དེ་ནི་སྐྱེ་བའི་ཐ་མ་འཆི། འཆི་བ་དེ་ཁོ་ཆོས་ཉིད་ཆགས་བསྡད་ཡོད་རེད། འབྲས་བུ་སྨིན་པའང་ལྷུང་བ་བཞིན། ཞེས་གསུངས་ཏེ། བླ་མའམ་གྲོགས་ལ་སོགས་པ་ཚེ་ཡི་མཐར་མ་ཕྱིན་པར་གློ་བུར་དུ་ཕྱི་དང་ནང་གི་འཆི་རྐྱེན་གྱི་བསམ་པ་མ་རྫོགས་པར་ཤི་བ་མཐོང་ངམ་ཐོས་པ་རྣམས་ཡིད་ལ་བྱེད་ལ། བྱས་ཙང་བླ་མ་ཡིན་ན་རེད། སྤྲུལ་སྐུ་ཡིན་ན་རེད། སོ་སོ་གི་གྲོགས་པོ་གྲོགས་མོ། ངོ་ཤེས་པ་ངོ་མ་ཤེས་པ་ད་དེ་འདྲའི་དེ་ཚོ་ཚང་མ་དང་ཚེ་མཐར་མ་ཕྱིན་པ་བྱས་ནས་དེའི་བར་རིག་བར་རིག་ལ་དུས་མིན་གྱི་འཆི་རྐྱེན་ལ་སོགས་པ་དང་ད་དེ་འདྲའི་དེ་འདྲའི་བྱས་ནས་དེ་ནི་ཤི་འགྲོ། གློ་བུར་གློ་བུར་དུ་དེ་ནི་ཤི་འགྲོ་ཡ་ད་ང་ཚོ་དཔེ་ཧ་ཅང་གི་མང་པོ་མཐོང་གི་འདུག་ཨ། འོ། དེ་ནི་རང་རང་སོ་སོ་གི་བསམ་པ་ནང་བཞིན་བྱས་ནས་དེ་ནི་བསྡད་མཁན་ཁག་པོ་ཞེ་པོ་རེད་འདུག་ཨ། དེ་ཚོ་ཚང་མ་དང་ང་ཚོ་ངེས་པར་དུ་སོ་སོ་གི་མཐོང་ཐོས་མྱོང་གསུམ་དེ་བྱུང་བ་གང་བྱུང་བ་དེ་སོ་སོ་སྒང་ལ་ཚུར་དེ་ཚོ་དཔེ་ལ་བཞག་ནས་སོ་སོ་དོན་གྱི་སྒང་ལ་སོ་སོ་སྒང་ལ་བསམ་བློ་བཏང་དགོས་ཀྱི་རེད། འོ་དེ་རེད། དཔེར་ན་ད་ད་ལོ་རྐྱང་པ་ལ་ཡ། མི་དེ་ཚོ་ཚང་མས་ང་ཤི་འགྲོ་གི་རེད་བསམ་པའི་བསམ་བློ་དེ་ཕལ་ཆེར་མང་ཆེ་བ་ལ་ཡོད་མ་རེད་བ། ཡིན་ན་ད་ལོ་རྒྱ་ནག་ནས་ཁྱབ་པའི་དེ་ནད་ཡམས་དེ་ལ་བརྟེན་ནས་མི་ས་ཡ་1་ཙམ་གྲོངས་ས་རེད་ཟེར་གི་འདུག་བ་དེ། ད་དེ་མ་ཡིན་པའི་ན་ཚ་གི་ག་ཚོད་དུ་གྲོངས་ས་རེད། དེ་མ་ཡིན་པའི་གཞན་དག་གི་ན་ཚ་དེ་ཚོ་ད་དོ་སྣང་། དེ་ན་ཚ་དེ་ནང་བཞིན་གི་ད་ལྟ་དོ་སྣང་བྱེད་གི་མེད་སོང་ཙང་། ཁོ་དེ་ཚོ་ཆེ་ཁོ་སྣང་མེད་འགྲོ་བྱས་ནས་དེ་འདྲ་རེད་མ་གཏོགས། ད་དེའི་ན་ཚ་མ་ཡིན་པའི་ན་ཚ་གཞན་དག་གཞན་དག་གི་དེ་ལས་མང་ང་ཤི་ཡོད་རེད། ཡིན་ན་དེ་འདྲ་ཅིག་ད་ལོ་ལོ་གཅིག་གི་ནང་ལ་དེ་འདྲ་ཅིག་ཤི་ཡོད་རེད། ད་ཡིན་ན་ང་ཤི་གི་རེད་བསམ་པའི་བསམ་བློ་དེ་ཕལ་ཆེར་མང་ཆེ་བ་ལ་ཡོད་མ་རེད་ད། ཡིན་ན་ཡང་ང་ཚོ་འདི་འདྲའི་འགྲོ་ཅིག་ལྷོད་ལྷོད་བྱེད་པའི་སྐབས་ལ་ཡ་དེ་ནི་དཔེ་ཕར་ཕྱོགས་དེ་ནི་ཆུ་གི་ནང་ལོགས་ལ་འདི་འདྲའི་གི་ངོ་ནས་དྲངས་ནས་ང་ཚོ་ལ་ཡ་དེ་ནི་ཉམས་མྱོང་གི་སྒང་ལ་ཡ་མ་དེ་འདྲའི་ཅིག་ནི་དངོས་སུ་ར་སྤྲོད་བྱེད་དགོས་རེད། བླ་མ་སྐྱེས་ཆེན་དམ་པ་ཚོ་གི་ཡ་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲའི་ཅིག་ག་རེ་གསུང་ན་ཡ་དཔེ་ཁྱོན་ནས་འགུལ་སྐྱོད་ཁྱོན་ནས་མ་ཐེབས་པ། པ་ཁྱོན་ནས། ཨ་ད་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཁོ་ཚོ་འཆི་བ་ལ་ཁྱོན་ནས་སྐྲག་གི་ཡོད་ས་མ་རེད་བསམ་པ་ཡིན་ན་ནི་སྐྲག་གི་འདུག་ད་ད་ལོ་ན་ཚ་དེ་གཅིག་ནད་ཡམས་དེ་གཅིག་སླེབས་སོང་ཟེར་དུས་སྒང་ལ་ད་ག་ཚོད་དཔེ་གཟབ་གཟབ་བྱེད་ཀྱི་འདུག་ད། དེ་འཆི་བ་ལ་སྐྲག་གི་ཡོད་པའི་རྟགས་རེད་བ། ཕྱོགས་གཅིག་ནས་འདི་འདྲའི་འགྲོ་ཤེས་ཡོང་དེ་ཨ་བདེན་ན་དེ་ལྟར་བདེན་པ་མ་རེད། དེ་ལྟར་དེ་འདྲའི་ད་ཡོང་ག་སྲིད་ཀྱི་རེད། དེ་འདྲའི་དེ་འདྲའི་ག་ཡིན། དེ་འདྲའི་དེ་འདྲའི་ད་ཡོང་ཡ་ཡོད་མ་རེད། དེ་འདྲའི་དེ་འདྲའི་བསམ་འོ་དེ་ཚོ་ཕར་བཞག་ཚུར་བཞག་དེ་འདྲའི་ཅིག་དེ་འདི་ཚོ་གསུང་གསུང་ཡ་དེ་ཟུར་ལ་བཞག་ཡ་གི་བློ་སྟོབས་འདུག་ཨ། ང་ཚོ་མི་ཟེར་དེ། འདི་ཚོའི་ནང་ལོགས་ལ་མ་འདི་འདྲའི་གཅིག་དངོས་གནས་དྲང་གནས་གསལ་བོ་བྱས་ནས་གསུང་གི་ཡོད་རེད། ད་འདི་གི་ནད་ཡམས་དང་འདི་འདྲའི་ལ་བརྟེན་ནས་འདི་འདྲའི་ཤི་ཡ་ལ་སོགས་པ་ལ་ད་འདི་འདྲའི་གི་དཔེ་དངོས་གནས་དྲང་གནས་མངོན་སུམ་དོད་པོ་བྱས་ནས་གསུང་བསྡད་ཀྱི་ཡོད་རེད། ད་ཡིན་ན་དེ་ཚོ་ང་ཚོ་ཕྱོགས་ལ་དེ་ལྟར་ཕར་བདེན་པ་མ་རེད་ཟེར་ནས་ཚུར་ཟུར་ལ་བཞག་ཐུབ་ཡ་ང་ཚོ་ལ་སྤོབས་པ་དེ་འདུག་ད་དེ་སྤོབས་པ་དེ་དེ་རྣམ་དཔྱོད་དང་ལྡན་པའི་སྤོབས་པ་དེ་དག་མ་རེད། དེ་གླེན་པ་གླེན་པ་འོ་དེ་ནི་བསམ་བློ་བཏང་མི་ཤེས་གི་བསམ་བློ་གུ་དོག་དོག་མ་གཏོགས་བཏང་མི་ཤེས་གི་འོ་དེ་ང་དང་ང་ཞེས་བྱ་བའི་གང་ཟག་དེ་ཆགས་འགྲོ་གི་རེད། ད་ཡིན་ན་ཡང་ད་ལོ་གི་ན་ཚ་དེ་ཅིག་སླེབས་འོང་དུས་སྒང་ལ་ད་མི་སྐྲག་གི་སུ་འདུག་ཤི་བ་ལ་མི་སྐྲག་གི་སུ་འདུག་འོ་ཡ། ཚང་མ་དེ་དཔེ་ཁྱོན་ནས་བཞག་ས་བཀབ་ས་ག་ཚོད་རག་རག་ལྟ་ལྟ་བསྡད་ཡ། འོ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཡང་འཆི་བ་ལ་ཁྱོན་ནས་སྐྲག་གི་མི་འདུག་ཟེར་ན་ནི་སྐྲག་གི་ཡོད་རེད། ད་འཆི་བ་ལ་སྐྲག་ན། སྐྲག་ཙམ་གྱིས་ཕན་གི་མ་རེད། གྲ་སྒྲིག་འདི་འདི་བྱེད་དགོས་རེད་ཟེར་དུས་སྒང་ལ་ཡང་། དེ་བྱེད་དགོས་གི་མ་རེད། དེ་འདྲ་ད་ཡོང་སྲིད་གི་མ་རེད། དེ་འདྲ་དེ་འདྲ་དེ་འདྲ་བྱས་ནས། འོ་ད་དེ་ནི་དེ་འདྲ་བྱས་པ་ཡིན་ན་ནི་ཡང་བློ་ཁོག་ཆེན་པོ་འདྲ་བོ་ཡོད་པའི་བཟོ་འདྲ་བོ། ད་བློ་ཁོག་ཅིག་ད་མ་རེད་བ་ད། ཡ་ད་དེ་འདྲ་འདྲ་བོ་ད་ང་དང་ང་ཞེས་བྱ་བའི་གང་ཟག་ཟེར་ད་ཧ་ཅང་གི་འོ་ཁྱད་མཚར་དེ་འདྲ་རེད་བ་ད། འོ་བདག་ཀྱང་ངེས་པར་དེ་ལྟ་བུ་ད་འདི་ནང་ལ་ཨ་ནི། ཤི་བ་མཐོང་ཐོས་པ་རྣམས་ཡིད་ལ་བྱེད་ལ། བདག་ཀྱང་ངེས་པར་དེ་ལྟ་བུ་ཡི་ཆོས་ཅན་ཡིན་ནོ། ད་ང་ཡང་ད་ག་རང་དེ་ནང་བཞིན་རེད་བསམ་པའི་ཆོས་ཅན་ཡིན་ནོ། དེ་དེའི་རང་བཞིན་ད་ག་རང་ལས་མ་འདས་པ་རེད། ད་ག་རང་ཡོང་བ་རེད་ང་ལ་ཡང་། མ་ཡོང་སྙམ་དུ་ཡང་ནས་ཡང་དང་ཡང་དུ་བསམ་པའི་འཆི་བའི་བློ་ཇི་སྐྱེ་བྱའོ། འཆི་བ་མི་རྟག་གི་བསམ་བློ་དེ་སོ་སོ་ལ་ག་ཚོད་ཐུབ་ཐུབ་སོ་སོ་གི་སྐྱེ་དགོས་ཀྱི་ཡོད་རེད། ད་ནམ་རྒྱུན་ནས་ངས་དེ་ཞུ་བསྡད་གོ། ང་ཡི་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། ཕལ་ཆེར་ང་དང་པོ་གྲྭ་སར་སླེབས་དུས་སྐབས་ལ་ཡང་ང་88ལོར་སླེབས་རེད། ལོ་23ཡིན། ཨོ་ཡ། དེའི་སྐབས་ལ་ཡང་ང་ཚོ་གྲྭ་ཚང་རྐྱང་རྐྱང་རེད། ད་གྲྭ་ཚང་བློ་གསལ་གླིང་རྐྱང་རྐྱང་ལ་ཡང་ཕལ་ཆེར་ད་གནས་བརྟན་བགྲེས་སོང་སྦ་ས་ནས་ཕེབས་བསྡད་མཁན་ཕལ་ཆེར་འདི་ཡོད་རེད་ཟེར་གི་འདུག་ད་200མ་ཟིན་ཟིན་ཡོད་ཡིན་ས་རེད། འོ་དེ་འདྲ་ཅིག་འདུག་ད་སྔ་མ་དང་པོ་རྒྱ་མི་གི་དཔེ་བཙན་འཛུལ་བྱས་ནས་དེ་འདྲ་བྱས་འདུག་ད་བཙན་བྱོལ་ལ་དང་པོ་ཕེབས་བསྡད་མཁན་དེ་ལས་ཕལ་ཆེར་200མ་ཟིན་ཟིན་ཕལ་ཆེར་འོ་དེ་འདུག་ངའི་ཕ་ཡུལ་གཅིག་པ་རྐྱང་རྐྱང་ཕལ་ཆེར་20ལྷག་ཙམ་འདུག་འོ་དེ་འདྲ་ཅིག་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་གྲྭ་ཚང་གི་དེ་འདྲ་གི་དཔེ་རྒན་པ་ཚོ་གི་གྲངས་ལ་ད་ཕལ་ཆེར་20ལྷག་ཡོད་མི་ཡོད་དེ་འདྲ་ཅིག་རེད་ཤག་དེ་འདྲ་ཅིག་མ་གཏོགས་གཞན་ཚང་མ་དང་། ད་ངའི་ཕ་ཡུལ་གཅིག་པ་རྐྱང་རྐྱང་བཤད་པ་ཡིན་ན། ད་འདི་གནས་སྐབས་ད་དེ་མི་20དེ་འདྲ་ཅིག་ནང་ད་འདི་གནས་སྐབས་ལ། ཕལ་ཆེར་གསུམ་ཚོ་དེ་འདྲ་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཅིག་འགྲོ་བཞག་ཡོད་རེད་ད། ད་ལོ་ག་ཚོད་ག་ཚོད་ཡིན་ཚེ་ལ། དོན་དག་ལོ་30། ད་ང་འདི་ལ་སླེབས་ནས་ལོ་32 33ཅིག་ཟིན་འགྲོ་གི་ར། འོ་དེའི་བར་རིང་དེ་ལ་ད་དེ་འདྲ་ཅིག་ད་དེ་ངས་རྒན་པ་ཚོ་ཟེར་ཡིན་ད། ད་དེ་ནང་བཞིན་གྱི་ལོ་ཆུང་ཆུང་དེ་འདྲའི་ཕར་གྲོངས་ཡ་ད་ཚང་མ་བཤད་ན་ད་དེ་ཚད་གི་མ་རེད་བ། དེ་འདྲ་ཅིག་རེད། འོ་ཡ། ད་ང་རང་ཚོ་གི་ཅིག་འབྲེལ་བ་ཡོད་པ་ད་དེ་ཚོ་ཅིག་ང་ཚོ་ན་བའི་སྐབས་ལ་ནད་གཡོག་འགྲོ་ཡ་དང་ད་ཅིག་དེ་འདྲའི་འགྲོ་ཅིག་དེ་འོ་ཤི་ཁ་ལ་མོ་དང་ད་ཤི་ཚར་ནས་དེ་ནས་ཁོ་དུར་འཇུག་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ང་ཚོ་བྱེད་དགོས་རེད་བ་ཡ། འོ་ང་རང་གི་ཡ་དེ་འདྲའི་གི་ཅིག་དངོས་སུ་ལག་ལེན་བྱས་ཕལ་ཆེར་12 13དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ཚོ་ཁོ་ཚོ་ལ་དེ་འདྲ་ཡོང་བ་ཡོད་རེད། ང་ཚོ་ལ་ད་དེ་འདྲ་ཡོང་ཡ་ཡོད་མ་རེད་བསམ་ན་ད་དེ་ཧ་ཅང་གི་བསམ་བློ་ལོག་ཤེས་རེད་བ་ཡ། འོ་དེ་འདི་འདྲ་ཅིག་ཆགས་བསྡད་ཡོད། ད་དེ་ཚོ་ངས་ག་རེ་བྱེད་དགོས་རེད་ཟེར་ཏེ་བྱས་ཙང་། དེ་འདྲ་ཅིག་ཤི་ཡ་ཡོད་པ་དེ་ང་ཚོ་གི་དེ་ནི་དཔེ་མངོན་སུམ་མཐོང་གི་ཡོད་རེད། ད་ཡིན་ན་སོ་སོ་གང་ལ་ཚུར་སྦྱར་ཤེས་ཀྱི་མི་འདུག་འོ་དེ་གུང་ཐང་རིན་པོ་ཆེ་གིས་གསུངས་ཡ་ད་ག་རང་རེད། དངོས་གནས་དྲང་ཆོས་སྦྱིན་བདག་གླེན་པ་ལུག་གིས་ཀྱང་། རང་རིགས་རྣམས་བྱམས་པའི་གསུང་ཐོབ་ཚེ། སྙིང་འདར་ནས་གཞན་དཔེ་རང་སྟེང་དུ། སྦྱོར་མི་ཤེས་པ་དེ་ཕྱུགས་ལས་བླུན་ཟེར་ཡ་དེ། ཧ་ཅང་གི་གླེན་པ་ལུག་རེད་ཟེར་ཡ་གི་སེམས་ཅན་དེ་དེ་འདྲའི་དེ་ཚོ་ཡིན་ན་ཤན་པ་གི་རེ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 ་ཟིན་ནས་དེ་ནས་བསད་འོང་དུས་གང་འོ་ད་ཁོ་ནང་བཞིན་ང་ཡང་བསད་གི་རེད་བསམ། ལུག་ཡིན་ན་ཡང་སྐྲག་ཤེས་གི་འདུག་ཨ། ཁྱེད་རང་ཚོ་མི་རེད་ད་སྐྲག་ཤེས་གི་མི་འདུག་དེ་འདྲ་བྱས་པ་ཡིན་ན་ལུག་ལས་ཀྱང་ཁྱེད་རང་ཚོ་མི་དེ་ཚོ་གླེན་པ་རེད་ཤག་གསུང་གི་རེད་དེ། ང་ཚོ་མི་དེ་ཚོ་གླེན་པ་རེད་ཤག་གསུང་གི་རེད། ང་ཚོ་ལུག་ཟེར་དུས་གང་ལ་གླེན་པ་གླེན་པ་བརྩི་གི་འདུག་ཁོ་ལུག་ནང་བཞིན་ཅིག་རེད་ཟེར་དུས་གང་ལ་གླེན་པ་གི་ཅིག་དཔེ་འདྲ་བོ་ཅིག་རེད་དོ། འོ་བར་རི་བར་རི་ལུག་ལས་ཀྱང་ང་ཚོ་སྡུག་ཡ་འདུག་གསུང་གི་རེད་ད། འོ་ད། འདི་རེད། ད་འདི་རེད། ད་དེ་འོག་ཏུ་ལ་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བར་བསམ་པ་ནི། འོ་འདི་རེད། ད་ཚེ་ལ་ངེས་པ་མེད་པ་རྒྱུ་མཚན་གཅིག་ད་འཆི་རྐྱེན་ཉུང་ཞིང་གསོན་རྐྱེན་མ་རེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ཟེར། ད་དེ་གི་རྒྱུ་མཚན་འདི་འདི་ནས་གསུངས་གི་འདུག་ཨ་ཡ། ད་ཁྱོད་ཚོ་དྲི་བ་དེ་འདྲ་མི་འདུག་ཨ་ལེ། ད་སྐར་མ་3འདྲ་བོ་ཅིག་འདུག་ཡ། ད་མཚམས་གཅིག་ལ་མ་སླེབས་ཐུབ་ན་ནི་ཡག་ད། ད་མཚམས་གཅིག་ལ་སླེབས། ཡ་ད་འདི་ཁྱད་པར་མི་འདུག་དེ་ཁ་ཐིག་དེ་བཞག་བཞག་ན་ཁྱད་པར་མི་འདུག་དེ་བཞག་བཞག་ད་དེ་ཅིག་ང་རང་གི་གང་ཐུབ་ཐུབ་ཀྱི་ཐོག་ནས་ད་འདི་རྣམ་པ་ཚོ་ལ་འདི་ནས་ཞུས་ཡོང་དུས་ག་ལ། ཨ་ནི་ད་ང་རང་ཚོ་རང་བཞིན་ཚང་མའི་ཐོག་ནས་དངོས་གནས་དྲང་ནས་ཅིག་ང་རང་ཚོ་ཁ་སང་དང་པོ་ནས་དེ། སྐྱེ་བའི་ཐ་མ་འཆི། བླང་བའི་ཐ་མ་འགྱེལ། འཛོམས་པའི་ཐ་མ་བྲལ། བསགས་པའི་ཐ་མ་ཟད། ཟེར་ཡ་དེ་ད་ལྟའི་ང་ཚོ་ལ་ཡོང་ངེས་ཅན་ཅིག་གསུངས་བསྡད་ཡོད་རེད་བ། ང་ཚོར་ཚོ་བསགས་བསགས་བསགས་དཀའ་ལས་རྒྱབ་རྒྱབ་དེ་འདྲའི་འདྲ་བོ་བྱས་དུས་གང་ད་དེ་རྫོགས་མཐའ་མེད་པ་ཅིག་ཡོད་རེད་པས་ཟེར་ན་མ་རེད་ཟེར། ཁོ་ཟད་འགྲོ་གི་རེད་ཟེར། ཡང་ན་ནི་སོ་སོ་དེ་དང་ཁ་བྲལ་འགྲོ་གི་རེད་བ། འཛོམས་པའི་ཐ་མ་བྲལ། སོ་སོ་ཅིག་གཉེན་སྒྲིག་འདྲ་བོ་བྱས་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་ཕ་མ་དང་བུ་ཕྲུག་དང་ཚང་མ་ནང་མི་འཛོམས་འཛོམས་འདྲ་བོ་བྱས་དུས་གང་ལ་ཚང་མ་དང་བྲལ་འགྲོ་གི་རེད་ཟེར། དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་ང་ཡར་ཡོང་བའི་སྐབས་ལ་ད་ང་རང་ཚོ་སྙིང་རྗེ་ངའི་ཨ་མ་མ་གཏོགས་ད་ངའི་ཨ་མ་གིས་ང་ཚོ་ཕྲུ་གུ་ལྔ་ཐམ་པ་དང་གསོ་ཡོད་རེད། ང་པཱ་ལགས་ཡོད་མ་རེད། དངོས་གནས་དྲང་ད་ང་ཚོ་མི་ཚང་ཧ་ཅང་གི་སྐྱོ་པོ་དེ་འདྲ་ཅིག་གི་ནང་ནས་ཡང་འཚར་ལོངས་བྱུང་དེ་དེ་འདྲ་ཅིག་རེད། ཨ་མའི་དཀའ་ལས་ཧ་ཅང་གི་མང་པོ་མྱོང་ཚར་རེད། འོ་དེ་འདྲ་རེད། ད་ང་ལོ་23གི་སྔོན་ལ་ང་བོད་ལ་བསྡད་ཡོད་རེད། ད་ང་ཚོ་ནང་མི་ཅིག་ད་ང་ཚོ་ཅིག་ཡོད་ན་མེད་ན་ད་དེ་འདྲ་ཅིག་སྤྲང་པོ་ཡིན་ན་ཁོ་མཉམ་དུ་བསྡད་ཡ་རེད་བ་ཡ། འོ་དེ་འདྲ་བྱས་འོང་དུས་ག་ལ་ང་ཚོ་མ་བུ་དྲུག་དེ་མཉམ་དུ་དེ་ནས་རིག་རིག་པོ་པོ་བྱས་ནས་ད་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་ནས་དེ་ནས་མཉམ་དུ་བསྡད་ཡོད་རེད། ད་དེ་འདྲའི་འགྲོ་ཅིག་ང་ལོ་23སྒང་ལ་ང་ཡར་རྒྱ་གར་ལ་སླེབས་འོང་དུས་ང་ཁོ་ཚོ་དང་ཁ་བྲལ་ནས་ཡར་ཡོང་རེད་བ། དེ་འདྲའི་ཕྱིར། ད་དེ་ནས་པར་རིས་ཚེ་2009ཡིན་ན་དེ་འདྲའི་ཅིག་ལ་དེ་ངའི་ཨ་མ་གྲོངས་རེད་དེ། དེ་ནི་གང་ལ་ཡང་ཁོ་བྲལ་སོང་བ། ད་ག་ནང་བཞིན་གྱི་ངའི་འོག་མ་གི་དེ་ནི་སྲིང་མོ་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་ཡང་སོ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 ་ཅིག་མི་ཚང་རེ་ལ་དེ་མནའ་མ་འགྲོ་དེ་ནི་འགྲོ་ཅིག་སོ་སོ་སོ་མི་གཉིས་གཞན་དང་མཉམ་དུ་མཉམ་དུ་འགྲོ་དེ་ད་ང་ཚོ་ཚང་མ་ཁ་འཐོར་ནས་བསྡད་དེ། ཨ་མ་འཇིག་རྟེན་ཕྱི་མ་ལ་ཕེབས་ཚར་རེད། ད་ང་ནི་འདི་རྒྱ་གར་ལ་ཡོད་རེད། ད་ནང་བཞིན་གྱི་སྲིང་མོ་ཚོ་ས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 ོ་དེ་ངའི་ཅོ་ཅོ་ཅིག་ཡོད་རེད། ཅོ་ཅོ་ནང་ལ་བསྡད་དེ་དེ་འདྲའི་འགྲོ་ཅིག་ང་ཚོ་ཚང་མ་དང་འཐོར་ནས་བསྡད་འདུག་འཛོམས་པའི་ཐ་མ་བྲལ་ཟེར། ང་ཚོ་ད་ང་ཚོ་མིང་སྲིང་ལྔ་དང་གསུམ་བྲལ་བྱས་ནས་བསྡད་དེ། ད་མ་རྒན་དྲིན་ཆེན་མ་དེ་ད་ང་ཚོ་ལ་དེ་པས་ད་ཁྱོད་ནི་ཐུག་ཡ་ཅིག་ཡོད་མ་རེད་བ། ད་སོ་སོ་ཐུག་བསམ་པ་ཡིན་ན་ཡང་ཐུག་ཡ་འདྲ་བོ་སྐྱེ་དགོས་ཀྱི་ཡོད་མ་རེད། ད་སོ་སོ་འདྲ་བོ་ཡིན་པ་ཡིན་ན་མ་རྒན་ཡོད་པའི་སྐབས་ལ་ཡང་ཅིག་ཕན་ཐོགས་བྱུང་ཕན་ཐོགས་བྱེད་ཐུབ་མ་སོང་། ད་འདི་ནི་ད་འདི་ནི་སྐབས་ལ་སྨོན་ལམ་རྒྱབ་ཡ་འདྲ་བོ་ད་དེ་འདྲ་རེད། འོ་དེ་ནི་ཡང་འདི་གང་ལ་ཡ་ད་ང་ཚོ་འདི་དྲ་ལམ་གྱི་བརྒྱུད་ནས་ཅིག་རང་རང་སོ་སོ་གི་ཅིག་ཕ་མ་ད་ལྟ་ཞབས་ཞིག་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་རང་རང་སོ་སོ་གི་ཕ་མ་ལ་ཡ་ཅིག་དངོས་གནས་དྲང་ནས་ཅིག་གོས་ཡག་པོ་ཡོད་ན་ཕ་མར་བསྐོན། ཟས་ཞིམ་པོ་ཡོད་ན་ཕ་མར་བྱིན། གཏམ་སྙན་པོ་ཡོད་ན་ཕ་མར་ལ་བཤད་དགོས་གོ། བསྡད་ས་ཡག་པོ་ཅིག་ཡོད་པ་ན་ཕ་མ་བཞག་དགོས་གོ། འོང་། ཟ་མ་ཞིམ་པོ་ཅིག་ཡོད་ན་སོ་སོ་གི་ཟ། གོས་ལོག་ཡག་པོ་ཅིག་ཡོད་ན་སོ་སོ། བསྡད་ས་ཡག་པོ་ཅིག་ཡོད་ན་སོ་སོ། ཕ་མ་དེ་བསྡད་ས་བཙོག་པོ་དེ་འདྲའི་ནང་ལ་བཞག་ཕ་མ་ལ་སྐད་ཆ་ཅིག་བཤད་པ་ཡིན་ན། ཁྱེད་རང་དེ་ཅི་ཧ་གོ་མ་རེད། ག་རེ་བྱས་ནས། དེ་འདྲའི་ཟིན་པ་ལྐུགས་པ་ལོ་དེ་འདྲའི་ལབ་མཁན་མང་པོ་འདུག་ཨ། མཐོང་ཆོས་ལ་དེ་འདྲའི་ཧ་ཅང་གི་ལྟ་སྟེ། དངོས་གནས་དྲང་གནས་པས། ཚེ་འདི་ཕྱི་ལས་རྒྱུ་འབྲས་ཚང་མ་དང་འགལ་འགྲོ་བར་མི་ཆོས་པས་དེ་འདྲའི་ཡ་རབས་དང་བཟང་སྤྱོད་དང་ང་རང་ཚོ་གི་ཆོས་དང་རིག་གཞུང་ཚང་མ་དང་འགལ་འགྲོ་བར་ད། ད་ཆོས་ཁས་ལེན་མཁན་ཅིག་མེད་ལབ་པ་ཡིན་ན་འཇིག་རྟེན་གྱི་མི་ཆོས་དང་འགལ་འགྲོ་བར་ཏེ། འོ་དེ་ཡིན་དུས་གང་ལ་རང་རང་སོ་སོའི་ཕ་མ་ལ་ཡང་དེ་ནས་ཅིག་ག་ཚོད་ཐུབ་ཐུབ་ད། ཅིག་ཕ་མ་དང་ཐག་རིང་པོ་ཡོད་པ་ཡིན་ན་ཉི་མ་རེ་རེ་ལ་ང་ཚོ་ཁ་པར་མེད་ས་ནི་སུ་གང་མི་འདུག་ཨ་ཁུ་ཕྱི་རྒྱལ་ལ་འགྲོ་ཚར་དུས་འཇིག་རྟེན་ཕྱི་མ་ལ་འགྲོ་ཚར་དུས་ཁ་པར་བཏང་ནི་ཁ་པར་བཏང་ས་ཡོད་མ་རེད་ད་ཡང་། འཇིག་རྟེན་ཕྱི་མ་ལ་ད་དེ་རིང་སང་ཉིན་ཚན་རིག་པ་དེ་ཚོ་དེ་ནི་མོ་གི་ང་ཚོ་ཚེ་ཕྱི་མ་ལ་ཡང་ཁ་པར་ཁྱེར་ནས་འགྲོ་བསྡད་མཁན་སུ་གང་མི་འདུག་ཁུར་ཐེབས་མཁན་མི་འདུག་མེད་དེ་ག་ལ་ད་ཕྱི་མ་ལ་འགྲོ་ན་འགྲོ་ངེས་རེད། དེ་ནི་དཔེ་དེ་ག་གཏན་དུ་ཁ་བྲལ་འགྲོ་དགོས། སྔ་མ་ངའི་ཨ་མ་བཞུགས་ཡོད་པའི་སྐབས་ལ་ཡང་དེ་ནི་འོ་ལོ་དེ་ངའི་ཁ་པར་འགྲོ་ད་དེའི་སྐབས་ལ་ཁ་པར་ཧ་ཅང་གི་དེ་ནི་དཀོན་པོ་རེད། སོ་སོ་ལ་ཁ་པར་ཡོད་མ་རེད། ཡང་དེ་འདྲ་གི་ཅིག་ཁ་པར་བཏང་ས་དེ་འདྲ་ལ་འགྲོ་བ་ཡིན་ན་ཡང་དཔེ་འདི་དཔེ་ཁ་མེད་སྣ་མེད་འགྲོ་དགོས་རེད། དེ་ནི་སྐད་ཆ་གཅིག་གཉིས་རེ་མ་གཏོགས་བཤད་ཐུབ་ཡོད་མ་རེད་དེ། ཡིན་ན་དེ་འདྲའི་སྐབས་ལ་ཡང་ཅིག་ཡར་མར་ཐུག་ནས་དེ་འདྲའི་བྱེད་ཁ་བྱེད་དགོས་རེད་ད། ཨོ། ད་དེ་ནི་ཞབས་ཞུ་ཡོད་པའི་སྐབས་དེ་ལ་སོ་སོ་གི་གང་ཡོང་ཅི་ཡོང་གི་ཐོག་ནས་ཕ་མ་ལ་རོགས་པ་བྱེད། ཕ་མ་ལ་ཡག་པོ་བྱེད་མ་ཐུབ་ན་ཕ་མ་འགྲོ་ཚར་དུས་ཚར་རེད་དོ། དེ་སྐབས་ལ་ཡང་དེ་ནི་ཅིག་འགྱོད་པ་སྐྱེ་ངུ་ཁ་བྱས་ནས་ཕན་གི་མ་རེད། སྐད་ཁུ་ཅིག་ཕན་གི་སེམས་ཁྲལ་བྱས་ནས་ཟིག་གི་ཕན་གི་མ་རེད། འོ་དེ་སྐབས་ལ་ཡང་སོ་སོ་གི་ནང་དུ་དཔེ་གྲང་ཤུ་ཤུ་ཆགས་གི་རེད། ཕ་མ་འགྲོ་ཚར་སོང་པ་ཡིན་ན་ནང་དཔེ་དེ་ག་སྟོང་པ་ཆགས་གི་རེད། སེམས་ཆགས་ས་ཡོད་མ་རེད། ད་ནི་ཕ་མ་བཞུགས་ཡོད་པའི་སྐབས་ལ་ནང་ལ་འགྲོ་ཡོད་ན་ནང་སོ་སོ་ཅིག་དེ་འདྲ་གི་ཅིག་དཔེ་ཧ་ཅང་གི་དཔལ་འབྱོར་དང་དེ་འདྲ་གི་དཔེ་མེད་པ་ཡིན་ན་ཡང་སོ་སོ་གི་ཅིག་ཕ་མ་དང་ནང་ལ་བཞུགས་ཡོད་པའི་སྐབས་ལ་ནང་དུ་ཚ་སུབ་སུབ་འགྲོ་གི་ཅིག་རང་བཞིན་གི་ཅིག་ ནང་ལ་འགྲོ་བ་ཡིན་ན་སྤྲོ་སུབ་སུབ་འགྲོ་གི་ཡོད་རེད། ཕ་མ་འཇིག་རྟེན་ཕྱི་མ་ལ་འགྲོ་ཚར་སོང་པ་ཡིན་ན་དཔེ་དེ་ག་ག་ཚོད་མི་དགོས་ཅིག་ག་ཚོད་ཅིག་ཅ་ལག་འགྲོ་ད་དེ་འདྲའི་ཅིག་ཞིབ་པོ་ཞིག་ཡོད་པ་ཡིན་ན་ཡང་ནང་དུ་གྲང་ཤུར་ཤུར་ཅིག་མ་གཏོགས་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཕ་མ་ཟེར་ཡ་དེ་ང་ཚོ་ལས་ཧ་ཅང་གི་བཀའ་དྲིན་ཆེ། ཡང་ཁ་ཅིག་ཁ་ཅིག་དེ་འདྲ་ལ་ཕ་མ་ང་ལ་ཡ་ཅིག་ཅིག་དེ་བཀའ་དྲིན་ཆེན་པོ་བྱེད་མ་མྱོང་རོགས། འབྲེལ་བ་ཞེ་དྲག་མེད་ཟེར། དེ་ཚོ་སེམས་ལ་དྲན་ན་ཁ་གི་དེ་སྐད་ཆ་དེ་བཤད་ཡ་མ་རེད། དོན་དག་ང་ཚོ་ཕ་མ་ལ་ཕ་མ་ང་ཚོ་བཀའ་དྲིན་ཆེན་པོ་རེད་ཟེར་དུས་འདི་འདྲ་གི་ལུས་རྟེན་རྩ་བ་ཆེན་པོ་ཅིག་དེ་ང་ཚོ་ལ་ཡ་དེ་ནི་ཁོ་སྣང་བརྙན་དེ་སུ་རེད་ཟེར་དུས་སོ་སོ་གི་ཕ་མ་ཡིན་པའི་ཆ་ནས་དེའི་ཆ་ནས་བཀའ་དྲིན་ཆེན་པོ་བརྩི་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་གང་ལ་ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མ་དེ་འཛོམས་པའི་མཐའ་མ་བྲལ་དགོས་ཀྱི་ཡོད་རེད། ཁ་སང་ནས་བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དང་རི་བ། རྒྱ་འདྲེ་མ་དགོས། མཐུན་པོ་བྱས་བསྡད། ཉི་མ་གཅིག་ལས་ཡང་མཉམ་དུ་བསྡད་ཡ་མེད་པ་ཡིན། དེ་དུ་པའི་འཆམ་པོ་འཇམ་པོ་འཆམ་པོ་མཐུན་པོ་བྱས་ནས་ཆུ་ཚ་ཕུ་རུ་གང་མ་གཏོགས་མཐོང་ཡ་མེད་ན་དེ་ད་ཧ་ཧོ་ཁྱོད་དགའ་ང་དགའ་བྱས་ནས་དེ་ནས་གཏོང་ད་ནི་དེ་སྐྱིད་པོ་ཡོད་རེད། རྒྱག་རེས་མ་དགོས། རྒྱག་རེས་དགོས་ན་ཕན་ཐོགས་ཡོད་མ་རེད། འོ་དེ་འདྲ་གསུང་གི་ཡོད་སོང་ཙང་དེ་ཚོ་ང་ཚོ་སེམས་ལ་བཞག་དགོས་ཀྱི་འདུག་ལགས་སོ། དེ་ནས་ཡང་ད་གཟའ་འཁོར་རྗེས་མ་ལ་མཇལ་ཡོང་།